This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པའི་ཚེས་14དང་། ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་20 རེས་གཟའ་སྤེན་པ་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། ཕྲན་ལྷུན་གྲུབ་ཚེ་རིང་གིས་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ཚོགས་པ་བཞི་ཡིས་བོད་ནང་གི་མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་གླིང་རྒྱ་ནག་གཞུང་གིས་སྒོ་བརྒྱབ་པར་གྲོང་ཁྱེར་འདིའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན། Tibetan language is not a crime. Tibetan language is not a crime. Tibetan language is not a crime. Shame, shame. ངོ་རྒོལ་སྐད་འབོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་མདུན་ས་གནས་བོད་མིའི་ཚོགས་པ་བརྒྱད་མཉམ་རུབ་སྒོ་ནས་ངོ་རྒོལ་སྐད་འབོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་དགའ་སྟོན་གྱི་མཛད་སྒོ་ཚོགས་གནང་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་ཐེངས་འདིའི་གནད་དོན་གྱི་གླེང་མོལ་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ལ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ཚོགས་པ་བཞིས་ནུས་པ་མཉམ་སྤུངས་སྒོ་ནས་བོད་ནང་གི་མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་གླིང་རྒྱ་ནག་གཞུང་གིས་སྒོ་བརྒྱབ་པར་ཊོ་རོན་ཊོའི་ནང་གི་རྒྱ་ནག་གཞུང་ཚབ་མདུན་ངོ་རྒོལ་སྐད་འབོད་གནང་བའི་སྐོར་ས་གནས་ནས་ཨུ་རྒྱན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། Tibetan language is not a crime. Tibetan language is not a crime. Tibetan language is not a crime. Shame, shame. འདི་ཟླའི་ཚེས་19ཉིན་རྒྱབ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་ས་གནས་སན་ཇོར་ཇི་རུ་རྒྱ་ནག་གཞུང་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིས་མཉམ་རུབ་ཀྱི་ཐོག་ནས་བོད་མགོ་ལོག་རྭ་རྒྱར་གནས་པའི་གངས་ལྗོངས་ཤེས་རིག་ནོར་བུའི་གླིང་གི་སློབ་གྲྭ་སྒོ་བརྒྱབ་བཅུག་པར་ངོ་རྒོལ་དང་གདུང་སེམས་མཉམ་སྐྱེད་ཡོད་པའི་ལས་འགུལ་ཞིག་སྤེལ་གནང་བ། འབྲེལ་ཡོད་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཚོགས་པ་བཞི་ད་ང་ཚོ་ས་གནས་གཞོན་ནུ་གི་འགོ་ཁྲིད་ནས་ཨ་ནི་CTO་བྱས། མདོ་ཁམས་ཆུ་བཞི་སྒང་དྲུག་བྱས། ཨ་ནི་བུད་མེད་ལྷན་ཚོགས། ཨ་ནི་ང་ཚོ་ཚོགས་པ་བཞི་གིས་དེ་འདྲའི་རྒྱ་མི་གཞུང་ཚབ་མདུན་ལ་ད་རིང་སྐད་འབོད་ཚགས་ཚུད་ཡག་པོ་ཞིག་ཆགས་སོང་ལབ་ཞུ་ཡ་ཡིན། དེ་ཡང་གངས་ལྗོངས་ཤེས་རིག་ནོར་བུའི་གླིང་གི་སློབ་གྲྭ་སྒོ་བརྒྱབ་ཏུ་བཅུག་པ་དེ་ནི་དམིགས་སུ་བཀར་ནས་བོད་པའི་ཆོས་དང་རིག་གཞུང་བཅས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་བཅས་ནས་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་བ་དང་མཉམ་དུ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་ནས་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། འདི་མཉམ་དུ་ད་ང་རང་ཚོ་གི་ད་རྒྱལ་སྤྱིའི་གཞུང་དང་ཨ་ནི་ང་ཚོ་ཁེ་ན་ཌ་གཞུང་ང་ཚོ་ཚང་མ་གིས་ད་དེ་འདྲའི་འབོད་སྐུལ་ཞུ་བ་ནང་བཞིན་རྒྱ་མི་གཞུང་ལ་དཔེ་ང་ཚོ་གིས་ད་ཨིན་ཇི་ཚིག་ལ་ན་པྲེ་ཤར་ལབ་དགོས་ར། འདི་སྤྲད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ལ་དཀའ་ངལ་ག་རེ་ཆགས་པ་ཡིན་ན་ང་ཚོ་དེ་ལ་དྲན་པ་མ་བརྗེད་པ་བྱས། སྒེར་གྱི་སློབ་གྲྭ་དེ་བརྒྱུད་ནས་བོད་པའི་མི་རིགས་ཤེས་ཡོན་ཅན་མང་པོ་སྐྱེད་སྲིང་བྱས་ནས་བོད་པའི་སྤྱི་ཚོགས་ནང་ངོ་བོ་འདྲ་མིན་གྱི་ཐོག་ནས་ལེགས་སྐྱེས་ཕུལ་བཞིན་པར་རྩ་མེད་བཟོ་སླད་སློབ་གྲྭ་དེ་བཞིན་བཙན་ཤེད་ཀྱིས་སྒོ་བརྒྱབ་བཅུག་པར་མཐའ་གཅིག་ཏུ་ངོ་རྒོལ་དང་། བཙན་བྱོལ་དུ་ཡོད་པའི་བོད་རིགས་གཞོན་སྐྱེས་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སྔར་བས་དོ་སྣང་དང་སློབ་གཉེར་བྱེད་དགོས་པ་གལ་ཆེན་པོ་ཡིན་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་འགྲེལ་བརྗོད་གནང་བྱུང་། ང་ཚོས་དེ་རིང་རྒྱ་མི་གཞུང་ཚབ་མདུན་ལ་ཕྱིན་བྱས་ཨ་ནི་ངོ་རྒོལ་བྱས་ནས་བརྡ་ལན་ཞིག་འདུག་སེ་སྤྲོད་ཐུབ་པ་བྱུང་ཡོད་རེད། དེ་བཞིན་སྤྱི་འཐུས་དགེ་བཤེས་གོ་ཕན་བདེ་ལགས་ནས་བོད་པའི་ཆོས་དང་རིག་གཞུང་བདག་ཉར་བྱེད་དགོས་པའི་གལ་གནད་དང་སྐད་འབོད་ཀྱི་ལས་འགུལ་ནང་བོད་མི་ཚོས་གང་མང་མཉམ་ཞུགས་གནང་དགོས་པ། བོད་ནང་གི་སློབ་གྲྭ་ཡོངས་རྫོགས་ནང་རྒྱ་སྐད་བརྒྱུད་ནས་སློབ་ཁྲིད་བྱེད་བཞིན་པ། དེ་མིན་བོད་མདོ་དབུས་ཁམས་གསུམ་ནང་སློབ་གྲྭ་མང་པོ་སྒོ་བརྒྱབ་པའི་གནས་སྟངས་བཅས་བྱུང་བ་སོགས་ཀྱི་གཏམ་བཤད་གནང་སོང་། བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་སྒེར་གཉེར་སློབ་གྲྭ་མི་མི་གཅིག་སྒོ་བརྒྱབ་ནས་རིམ་པ་མི་མི་གཅིག་རྒྱ་ནག་གཞུང་གི་ཞབས་ཞུ་ངན་པ་གི་འགོ་ཚུགས་ཟིན་པའི་གནས་སྟངས་གཅིག་ཡིན་པ་དང་། དེ་ང་ཚོ་2024ལོ་ལ་ཡ་གནས་སྟངས་གཅིག་ཆགས་ཀྱི་ཡོད། དེ་མིན་བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ནས་གངས་ལྗོངས་ཤེས་རིག་ནོར་བུ་གླིང་གི་སློབ་གྲྭ་དེ་བཞིན་སྒོ་བརྒྱབ་པར་བོད་མི་རིགས་ལ་གྱོང་གུན་ཆེན་པོ་ཐེབས་པའི་གནས་སྟངས་དང་སློབ་གྲྭ་དེ་ཡི་ལོ་རྒྱུས་དང་དེ་ཡི་བརྒྱུད་ནས་བོད་ཕྲུག་མི་ཉུང་བ་ཞིག་ལ་ཕན་ཐོགས་བྱུང་བའི་གནས་སྟངས་སོགས་འགྲེལ་བརྗོད་གནང་བ་དང་སྦྲགས། ཁོང་ནས་བོད་པའི་སྐད་དང་རིག་གཞུང་བདག་ཉར་བྱེད་པར་རྩོམ་མེད་ཀྱི་སྒོ་བརྒྱབ་པའི་གནས་སྟངས། བཙན་བྱོལ་ནང་གི་བོད་མི་ཚོས་གཞིས་ལུས་མི་མང་གི་མགྲིན་ཚབ་གནང་རྒྱུ་གལ་ཆེ་བའི་སྐོར་ལ་གཏམ་བཤད་གནང་བ་སོགས་བྱུང་འདུག། ནས་ད་ང་ཚོ་འདི་གི་ཅིག་གཞིས་བྱེས་བོད་མི་ལ་ང་ཚོ་འགན་འཁུར་རེ་ལས་ཀ་ལས་གི་ཡོད་ལབ་གི་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་གི་བཤད་སོང་བ་ཡིན་ན་ང་ཚོ་འགན་འཁུར་ཐུབ་གི་ཡོད་ས་རེད་ད་ཡོད་ས་མ་རེད། དེ་མིན་འབྲེལ་ཡོད་དབུས་ས་གནས་གཞོན་ནུའི་རྒྱུན་ལས་དབང་ལྡན་སྐྱབས་ལགས་དང་ཀྲོ་རོན་ཀྲོ་ས་གནས་གཞོན་ནུའི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་བཅས་ནས་ཀྱང་སློབ་གྲྭ་སྒོ་བརྒྱབ་པའི་གནས་སྟངས་དང་འབྲེལ་གཏམ་བཤད་གནང་བ་སོགས་བྱུང་སོང་། ད་དུང་གངས་ལྗོངས་ཤེས་རིག་ནོར་བུ་གླིང་གི་སློབ་གྲྭ་དེ་བཞིན་ཕྱི་ལོ་1994ལོར་སྒེར་གྱིས་ཆེད་འཛུགས་གནང་ནས་ད་བར་མི་ལོ་30འི་ནང་བོད་རིགས་མི་ཉུང་བ་ཞིག་ལ་བོད་པའི་སྐད་དང་རིག་གཞུང་སློབ་སྦྱོང་བྱེད་རྒྱུར་ཕན་ཐོགས་བྱུང་ཡང་། རྒྱ་ནག་གཞུང་གི་མི་རིགས་གཅིག་གི་སྲིད་བྱུས་འོག་བོད་པའི་མི་རིགས་ཀྱི་ཤེས་ཡོན་བསྟི་གནས་ཁང་འདི་ལྟ་བུ་སྒོ་བརྒྱབ་པར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར། དེ་བཞིན་གོ་རྟོགས་ཡོང་སླད་ལས་འགུལ་དེ་བཞིན་སྤེལ་བ་ལྟར་ས་གནས་བོད་རིགས་མི་མང་དང་རྒྱ་རིགས་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་100མ་ཟིན་ལྷག་ཙམ་ཞིག་ནས་ལྷན་ཞུགས་གནང་ཡོད་པ་འབྲེལ་ཡོད་ནས་ངོ་སྤྲོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ། རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན། གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ཀྱི་གོ་སྒྲིག་འོག་ཉེ་ཆར་བོད་ཀྱི་མདོ་སྨད་ཁུལ་དུ། གངས་ལྗོངས་ཤེས་རིག་སློབ་གླིང་སྒོ་བརྒྱབ་པ་དེར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར། ང་ཚོའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ས་གནས་ཀྱི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། ཨ་རིའི་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་བོད་མི་ཚོས། རྒྱ་ནག་གཞུང་གིས་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གཙོས་བོད་ཀྱི་ཤེས་རིག་སློབ་གཉེར་ཁང་རྣམས་བཙན་གྱིས་སྒོ་བརྒྱབ་པར་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད་འདུག། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་དང་བུད་མེད་ཚོགས་པ་སོགས་ཚོགས་པ་ཁག་བརྒྱད་ཐུན་མོང་གི་སྒོ་ནས། ཕྱི་ཟླ་7པའི་ཚེས་19ཉིན་གྱི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པ་ནས་4པ་བར། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་གོ་སྒྲིག་བྱས་ཏེ། རྒྱ་ནག་གཞུང་གིས་བོད་ནང་གི་མགོ་ལོག་རྭ་རྒྱ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་བཅུག་པ་དང་། དེ་བཞིན་དུ་བོད་ཀྱི་ཤེས་རིག་སློབ་གཉེར་ཁང་བཙན་གྱིས་སྒོ་རྒྱག་བཞིན་པར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཞིག་གནང་སོང་། Stop closing schools in Tibet! Stop closing schools in Tibet! Stop closing schools in Tibet! Save Tibetan schools in Tibet! Stop closing schools in Tibet! ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་མགོ་ལོག་རྭ་རྒྱ་ལ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དུ་སྒོ་བརྒྱབ་བཅུག་པར་ངོ་རྒོལ་ཆེད་དུ་ལས་འགུལ་སྤེལ་བཞིན་པ་འགྲེལ་བརྗོད་གནང་སོང་། ད་རེས་དེ་ང་ཚོ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཨ་ནི་ང་ཚོ་ཚོགས་པ་བརྒྱད་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བྱས་ཨ་ནི་ང་ཚོ་ས་གནས་གཞོན་ནུ་བུད་མེད་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་གཙང་མདོ་སྨད་ཨ་ནི་འདི་ནང་བཞིན་ཨ་རི་སློབ་ཕྲུག་ཚོགས་པ་བྱས་འདི་ནང་བཞིན་ང་ཚོ་དེ་ལ་ཨ་བོད་མཛའ་ཚོགས་བཅས་ཚོགས་པ་བརྒྱད་ཀྱི་མཉམ་རུབ་ཐོག་འདི་ང་ཚོ་ལས་འགུལ་སྤེལ་ག་སླེབས་བསྡད་ཡོད། ལས་འགུལ་སྤེལ་དགོས་དོན་གཙོ་བོ་དེ་ག་ཡིན་ན་ཨ་ནི་དེང་སང་ཅིག་རྒྱ་ནག་གི་ཉེ་ཆར་རང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ད་ཅིག་སློབ་གྲྭ་རྙིང་པ་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་གསར་འཛུགས་གནང་བའི་སློབ་གྲྭ་རྙིང་པ་ད་ལྟ་ལོ་30ཅིག་འགྲོ་བསྡད་ཆོག་གི་སློབ་གྲྭ་འདི་འདྲས་ཅིག་ཁོང་ཚོས་གལ་ཆེན་པོ་བོད་པའི་གི་རིག་གཞུང་གི་བསྟི་གནས་ཅིག་ཁོང་ཚོས་འདི་སྒོ་བརྒྱབ་པ་རེད། འདི་འདྲས་ཡིན་ཙང་ང་ཚོས་དེ་ལ་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་ཅིག་རྒྱལ་སྤྱིའི་གི་ཁྲིམས་གང་ནས་བལྟས་ན་འདི་ཏག་ཏག་མི་འདུག་ཟེར་ངོ་རྒོལ་རྒྱག། དེ་བཞིན་དུ་ས་གནས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ས་གནས་བུད་མེད་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་ཨ་བོ་མཛའ་འབྲེལ་ཚོགས་པ་སོགས་ཐུན་མོང་གི་འཐུས་མི་རྣམས་ནས་འདིའི་ཐད་ལ་ངོ་རྒོལ་གྱི་བསྒྲགས་གཏམ་ཀྱང་སྤེལ་གནང་སོང་། ལོ་30འཁོར་བསྡད་པའི་གི་གཙུག་ ལག་སློབ་གཉེར་ཁང་ཐོག་དེ་སྒང་ལ་སྒོ་རྒྱག་དགོས་ཡ་རྒྱུ་མཚན་ག་བ་ལ་ཐུག་པ་རེད་ལབ་པ་ཡིན་ན། རྒྱ་ནག་གི་མི་བསད་ཇེ་ནོ་སའིཌ་པོ་ལི་སི། མི་སེར་རྩ་མེད་ལ་མི་རིགས་རྩ་གཏོར་ལ་བཏང་ཡ་སྲིད་ཇུས་ངན་པ་དེ་ཐུག་པའི་རྒྱུ་མཚན་ལ་བརྟེན་བྱས་ནས། དེ་ཡང་ས་གནས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་ཨ་རིག་འཇིགས་མེད་ལགས་ཀྱིས། དམིགས་བསལ་མགོ་ལོག་རྭ་རྒྱ་ལ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སྐོར་ལ་ངོ་སྤྲོད་གཏམ་བཤད་དང་། སློབ་གྲྭ་འདི་གཙོ་བོ་གྱུར་པའི་བོད་ཀྱི་ཤེས་རིག་གི་སློབ་གླིང་ཁག་བཙན་གྱིས་སྒོ་རྒྱག་བཞིན་པར་ངོ་རྒོལ་གྱི་གཏམ་བཤད་སྤེལ་གནང་སོང་། ཉེ་ཆར་ད་ལྟ་འདི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ཨ་ནི་གློ་བུར་དུ་མཚམས་འཇོག་དགོས་འཁེལ་བ་རེད། ཨ་ནི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་འདྲ་བོ་གཅིག་ན་ཨ་ནི་1994་ནས་ད་ལྟ་2004་བར་དུ་ལོ་30་ཏག་ཏག་འགྲོ་བསྡད་ཡོད་རྒྱུ་སློབ་གྲྭ་གཅིག་བྱས། ཨ་ནི་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་རེད། ཡི་གེ་རེད། ཆོས་དང་རིག་གཞུང་ལ་སོགས་པ་འདི་རིགས་སྒང་ལ་ཧ་ཅང་ནུས་པ་ཆེན་པོ་ཐོན་བསྡད་ཡོད་རྒྱུ་གི་ཨ་ནི་སྒེར་ཚུགས་ཀྱི་སློབ་གྲྭ་དེ་འདྲ་གཅིག་རེད། ཨ་ནི་འདི་སྒོ་རྒྱག་པ་ཙང་ང་ཚོ་དེ་རིང་འདི་ལ་ཨ་ནི་ཐོག་དང་པོ་དེ་རྒྱ་ནག་གཞུང་ཚབ་ཁང་གི་མདུན་དེ་ལ་ཨ་ནི་ངོ་རྒོལ་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་ཆུ་ཚོད་6་པ་ནས་8་པ་བར་དུ་ཕ་གི་ཇག་སན་ཨའི་ལ་ཨ་ནི་མར་མེ་ཁྲོམ་སྐོར་ཅིག་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་དེ་དང་མཉམ་དུ་ང་ཚོས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད། ད་འདི་ཚོ་ཚང་མ་བྱེད་དགོས་ཡ་གི་རྒྱུ་མཚན་དེ། ཨ་ནི་འདི་འདྲའི་སློབ་གྲྭ་ཆེན་པོ་ཅིག་བོད་ཀྱི་སྐད་དང་ཡི་གེ་ལ་ནུས་པ་ཐོན་བསྡད་རྒྱུ་གི་འདི་འདྲའི་སློབ་གྲྭ་ཅིག་གློ་བུར་དུ་འདི་འདྲ་མཚམས་བཞག་ཙང་ཨ་ནི་འདི་ལ་ཨ་ནི་ང་ཚོ་ཅིག་རྒྱ་ནག་གཞུང་ཚབ་ཁང་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་རེད། འདི་ལ་བརྡ་ལན་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་འདི་བོད་ཀྱི་སྐད་དང་ཡི་གེ་ཟེར་བ་དེ་རྩ་མེད་བཟོ་གི་ཡོད་རེད། འདི་རྩ་མེད་བཟོ་བ་ཡིན་ན་བོད་ཀྱི་མི་རིགས་རིག་གཞུང་ལེགས་བྱང་དང་བཅས་པ་ཉམས་གི་འགྲོ་གི་ཡོད་རེད། དེ་བྱེད་དུས་ཨ་ནི་འདི་ང་ཚོ་དེ་རིང་འདི་ལ་བརྡ་ལན་ཡིན་ཅིག་གསལ་བོ་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་དེ་འདི་ལ་འཛོམས་ནས་ངོ་རྒོལ་བྱེད་ཀྱི་ཡོད། མགོ་ལོག་རྭ་རྒྱ་ལ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་ནི། རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་1994་ལོར་ཐོག་མར་བཙུགས་ཡོད་པ་དང་། རྒྱ་ནག་གཞུང་གིས་སྔ་རྗེས་སུ་སློབ་གྲྭ་འདི་གཏོར་བཤིག་གཏོང་པའི་ཐབས་ཤེས་འདྲ་མིན་སྤེལ་བར། གདོང་ལེན་རབ་དང་རིམ་པ་མང་བོ་བྱེད་དགོས་བྱུང་ཡོད་པ་དང་། ཕྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་གི་བཙན་དབང་གི་སྒོ་ནས་སློབ་གྲྭ་དངོས་སུ་སྒོ་རྒྱག་བཅུག་པར་བོད་མིའི་སྒྲིག་འཛུགས་དང་། དེ་བཞིན་དུ་བོད་མི་ཡོངས་ཀྱིས་བློ་ཕམ་ཆེན་པོ་དང་། རྒྱ་ནག་གཞུང་གི་བྱེད་སྟངས་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་ཡིན། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྒྱ་གར་དབུས་ཕྱོགས་སུ་ཆགས་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཁ་ཉིན་ཕྱི་ཚེས་12་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་རྒྱུའི་སྐུལ་འདེད་ཀྱི་ཁྲིམས་འཆར་དེར་མཚན་རྟགས་བཀོད་ནས་ཁྲིམས་ཡིག་ཏུ་བསྒྱུར་གནང་བ་དེར་རྟེན་འབྲེལ་གྱི་དགའ་སྟོན་མཛད་སྒོ་གནང་ཡོད་པ་རེད་འདུག། གོང་ཞུས་རྟེན་འབྲེལ་དགའ་སྟོན་གྱི་མཛད་སྒོ་དེར་གཞིས་ཆགས་ནང་གི་གཞུང་འབྲེལ་མ་ཡིན་པའི་འགོ་ཁྲིད་རྣམ་པ་དང་། གཞིས་ཆགས་ནང་གི་སེ་ར་དང་རྙིང་མའི་དགོན་སྡེ་གཉིས་ཀྱི་མཁན་པོ་དང་དགེ་བཤེས། དགེ་རྒན་དང་སློབ་ཕྲུག་བཅས་པ་མཉམ་ཞུགས་གནང་ཡོད་པ་རེད་འདུག། ཕྱི་ཚེས་12་ཏེ། རྒྱལ་བའི་སྐུའི་བླ་གཟའ་འཁེལ་སྟབས་མཛད་སྒོར་ཕེབས་བཞུགས་གནང་མཁན་རྣམས་ཀྱིས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་ཁ་དང་བསང་གསོལ་ཡང་གནང་ཡོད་པ་རེད་འདུག། སྐབས་དེར་གཞིས་ཆགས་མི་མང་འཐུས་མིའི་ཚོགས་གཙོ་དང་། ས་གནས་གཞིས་འགོ་རྣམ་གཉིས་ཀྱིས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་འབུལ་བ་དང་། རིམ་པས་མང་ཚོགས་ལ་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་ནས་རྟེན་འབྲེལ་གནང་ཡོད་པ་རེད་འདུག། གཞན་ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་རྒྱུའི་སྐུལ་འདེད་ཀྱི་ཁྲིམས་འཆར་དེར་མཚན་རྟགས་བཀོད་ནས་ཁྲིམས་ཡིག་ཏུ་བསྒྱུར་གནང་བའི་དགའ་སྟོན་གྱི་མཛད་སྒོ་དེ་རྒྱ་གར་ནང་གནས་འཁོད་བོད་མིའི་གཞིས་སྒར་གཞན་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དང་མོན་གྷོ་འདོད་རྒུ་གླིང་། རྒྱ་གར་བྱང་ཕྱོགས་སིམ་ལ། ཀུ་ལུ་དང་སྤོན་ཊ་ཆོལ་གསུམ་གཞིས་ཆགས། སྦིར། ལྡེ་ར་ལྡུན། པུ་རུ་ཝ་ལ། རྒྱ་གར་ཤར་ཕྱོགས་སྒང་ཏོག་དང་ཤི་ལོང་དང་བསྟན་འཛིན་སྒང་དང་། ཨ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་སོགས་པའི་ནང་དགའ་སྟོན་རྟེན་འབྲེལ་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རིང་མིན་ཨ་རིའི་དབུས་ཕྱོགས་མི་ནི་སོ་ཊ་དང་ཁེ་ན་ཌའི་ནང་རྟེན་འབྲེལ་མཛད་སྒོ་གནང་སྐབས་ཕེབས་བཞུགས་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ནས་ས་ཁྲ་སྒྲིག་བཀོད་དང་ས་ཆའི་མིང་བརྗེ་བསྒྱུར་སོགས་ཀྱི་ལམ་ནས་བཙན་ཤེད་ཀྱིས་དཔུང་འཛུལ་བྱེད་བཞིན་པར་ཁ་གཏད་གདོང་ལེན་གནང་ཕྱིར་དང་། བོད་མིའི་ངོ་བོ་སྲུང་སྐྱོབ་སོགས་ཀྱི་ཆེད་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་གཞི་བཅོལ་བའི་བོད་ཀྱི་ས་ཁྲ་ཞིག་འགྲེམས་སྤེལ་གནང་འཆར་ཡོད་པའི་གནས་ཚུལ་འདུག། ད་རིང་རྒྱ་གར་གྱི་ཉིན་རེའི་ཚགས་པར་The Hindustan Times ཡིས་གནས་ཚུལ་སྤེལ་དོན་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཟིན་ཐོ་ཁག་ལ་གཞི་བཞག་གནང་བ་དང་། དེ་སྔའི་ས་མཚམས་དེ་བཞིན་ས་གནས་ཀྱི་མིང་སོགས་ཡོད་པའི་ས་ཁྲ་ཞིག་འདོན་སྤེལ་གནང་སྟེ། རྒྱ་ནག་གཞུང་གིས་རྩོད་རྙོག་ཅན་གྱི་ས་མཚམས་ཀྱི་ས་ཁུལ་གྱི་མིང་བརྗེ་པོ་བརྒྱབ་ནས་མིང་གསར་པ་བཏགས་ཏེ། རང་ཉིད་ལ་བདག་དབང་ཡོད་ཚུལ་ཤོད་བཞིན་པ་ཁག་ལ་ཁ་གཏད་གདོང་ལེན་གནང་འཆར་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ཐོག་མཁས་དབང་མང་པོས་ཞིབ་འཇུག་གནང་བ་མང་པོ་དང་གནའ་སྔ་མོའི་དུས་ཀྱི་ས་ཁྲ་ཁག་ལ་གཞི་བཞག་ནས་བོད་ཀྱི་ས་ཁྲ་ཞིག་དྲ་རྒྱ་བརྒྱུད་ནས་འདོན་སྤེལ་གནང་རྒྱུ་དང་། དེ་བཞིན་འཛམ་གླིང་གི་ས་གནས་གང་སར་ཡོད་པའི་མཁས་པའི་ཞིབ་འཇུག་པ་རྣམས་ཀྱིས་བེད་སྤྱོད་གནང་ཆོག་པ་བཟོ་རྒྱུ་ཡིན་སྐོར་གསུངས་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱིས་དེ་ལྟར་གནང་དགོས་དོན་ནི། འཛམ་གླིང་གི་ས་གནས་གང་སར་གནས་པའི་བོད་མི་རྣམས་ཀྱིས་རང་གི་རྒྱལ་ཁབ་བོད་ཀྱི་རྒྱལ་རབས་ལོ་རྒྱུས་དངོས་གནས་དེ་མཁྱེན་རྟོགས་ཆེད་དང་། བོད་ནང་གནས་བཞུགས་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ནས་ས་ཁྲ་འབྲི་བརྐོས་སོགས་བྱས་ནས་བཙན་ཤེད་ཀྱིས་དཔུང་འཛུལ་བྱས་པའི་དྲན་པ་མ་བརྗེད་པའི་ཆེད་དུ་ཡིན་སྐོར་ཡང་གོང་ཞུས་ཚགས་པར་ལ་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་ཐབས་ཇུས་དེ་ནི་གསར་པ་ཞིག་མ་ཡིན་པར། དེ་སྔ་བོད་ནང་རྒྱ་ནག་གིས་དྲག་པོའི་བཙན་འཛུལ་མ་བྱས་གོང་། བོད་ཀྱི་ས་གནས་ཁག་ལ་མིང་གསར་པ་བཏགས་པ་དང་། དེ་བཞིན་དུ་རྒྱ་མིའི་ཐབས་ཇུས་འདི་ཉི་ཧོང་ལ་ལག་ལེན་བསྟར་ཡོད་ཅིང་། ཉི་ཧོང་གི་སེང་ག་ཀུ་མཚོ་གླིང་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ཐའེ་ཝན་གྱི་ཉེ་འགྲམ་དུ་ཡོད་པའི་མཚོ་གླིང་སི་པ་ཊི་ལི་ལ་རྒྱ་མིས་མིང་བཏགས་ཡོད་པ། དེ་བཞིན་དུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་མངའ་སྡེ་འདིའི་ནང་གི་ས་ཆ་ཁག་ལ་རང་གི་མིང་བཏགས་ནས་རྒྱ་ནག་རང་ཉིད་ལ་སྡང་བ་ཡོད་ཚུལ་ཤོད་ཀྱི་ཡོད་པ་རེད། རྒྱ་གཞུང་གིས་བོད་ལ་ཤིས་ཙང་ཞེས་མིང་གསར་པ་བཏགས་པ་སོགས་རྒྱལ་རབས་ལོ་རྒྱུས་ཐོག་ནས་ཡོད་པའི་རྒྱལ་ཁབ་དང་ས་ཆ་ཁག་གི་མིང་ནག་བསུབ་གཏོང་ཐབས་བྱེད་ཀྱི་ཡོད་སྐོར་སོགས་ཀྱང་གསུངས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་བྱང་ཕྱོགས་ཁུལ་དུ་ཆར་ཞོད་ཆེན་པོ་བརྒྱབ་ནས་ཟམ་པ་ལོག་པའི་རྐྱེན་གྱིས་མི་གྲངས་11་གི་ཚེ་སྲོག་ཤོར་བ་དང་། གཞན་མི་གྲངས་30་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་རེས་གཟའ་སྤེན་པ་ཉིན་གནས་ཚུལ་བཏོན་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་ཞིང་ཆེན་གྱི་མི་དམངས་འབྲེལ་མཐུད་ལས་ཁང་གིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར། ལུང་འདྲེན་གྱིས། རེས་གཟའ་པ་སངས་ཀྱི་དགོང་དྲོ་ཆུ་ཚོད་8་དང་སྐར་མ་40་འི་ཐོག་རྒྱ་ནག་བྱང་ཕྱོགས་ཤན་སི་ཞིང་ཆེན་གྱི་ཤང་ལུའི་གྲོང་ཁྱེར་ནང་གི་ཟམ་པ་ཞིག་ཆར་རླུང་དྲག་པོ་དང་ཆུ་ལོག་བརྒྱབ་ནས་ཞིག་པའི་སྐོར་གནས་ཚུལ་ངོ་སྤྲོད་བྱས་ཡོད་པ་རེད་འདུག། ཡང་རྒྱ་ནག་གཞུང་འབྲེལ་CCTV་ཞེས་པའི་བརྙན་འཕྲིན་ལས་ཁང་དེས་ཤན་སི་ཞིང་ཆེན་ནང་གི་ཟམ་པ་ཞིག་རལ་དུ་ཕྱིན་པ་དེར་ཚེ་སྲོག་ཤོར་བའི་མི་གྲངས་11་གི་ཕུང་པོ་སྣུམ་འཁོར་ནང་རྙེད་སོན་བྱུང་བའི་སྐོར་དང་། གཞན་མི་གྲངས་30་ལྷག་གར་སོང་ཆ་མེད་དུ་གྱུར་བའི་སྐོར་དང་། སྣུམ་འཁོར་གྲངས་20་ལྷག་རྩད་ཆོད་མ་ཐུབ་པར་ལུས་ཡོད་པའི་སྐོར་བརྗོད་ཡོད་པ་རེད་འདུག། གཞན་ཡང་ཁ་ཉིན་རེས་གཟའ་མིག་དམར་ཉིན་ནས་རྒྱ་ནག་གི་བྱང་ཕྱོགས་དང་དབུས་ཕྱོགས་མངའ་ཁུལ་དུ་ཆར་པ་ཆེན་པོ་བརྒྱབ་པའི་དབང་གིས་ཆུ་ལོག་དང་ཁང་ཁུང་སོགས་པར་གཏོར་སྐྱོན་ཆེན་པོ་ཕོག་ཡོད་པ་རེད་འདུག། ཡང་གནས་ཚུལ་ནང་རྒྱ་ནག་གི་ཞིང་ཆེན་གཞན་ཁག་ནང་ཡང་ཆར་ཞོད་ཆེན་པོ་བྱུང་བའི་རྐྱེན་གྱིས་མི་ཤི་སྐྱོན་ཆག་བྱུང་ཡོད་པའི་སྐོར་དང་། སྤྱི་བཏང་ཐོག་ནས་རྒྱ་ནག་ཤར་ཕྱོགས་དང་ལྷོ་ཕྱོགས་མངའ་ཁུལ་དུ་ཆར་ཞོད་ཆེན་པོ་དང་། བྱང་ཕྱོགས་ཁུལ་དུ་ཚ་བ་ཡང་ཆེན་པོ་བསྟན་ཡོད་པའི་སྐོར་སོགས་གནས་ཚུལ་ནང་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐོག་གི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་མཆོག་གཙོས་པའི་ཚོགས་ཆུང་དེའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཧོང་ཀོང་མི་མང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་ཧོང་ཀོང་གི་དཔོན་རིགས་ཚོར་དཔལ་འབྱོར་ཉེས་ཆད་གཏོང་དགོས་པའི་ཕྱག་ཡིག་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ནོར་སྲིད་དྲུང་ཆེ་མཆོག་ལ་ཕུལ་ཡོད་པའི་གནས་ཚུལ་འདུག། དེ་ཡང་འདི་ཟླའི་ཚེས་17་ཉིན་གོང་ཞུས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཆུང་དེས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐོག་གི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་མཆོག་དང་ཚོགས་ཆུང་དེའི་ཚོགས་མི་མཐོ་གྲས་གྲོས་ཚོགས་འཐུས་མི་རཱ་ཇཱ་ཀྲིཤ་ན་མུར་ཏི་རྣམ་གཉིས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བིལ་ཀིན་མཆོག་དང་ནོར་སྲིད་དྲུང་ཆེ་ཇེ་ནེད་ཡེ་ལེན་རྣམ་གཉིས་ལ་རྒྱ་ནག་གིས་ཧོང་ཀོང་ཐོག་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་ཟེར་བ་བཙན་འགེལ་བྱས་པའི་ཁྲོད། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གཏོང་མཁན་དང་། མང་གཙོ་དོན་གཉེར་བ་ཚོར་བཙོན་འཇུག་སོགས་ཀྱི་ཉེས་ཆད་གཏོང་མཁན་གྱི་འགན་འཁྲི་ཡོད་པའི་ཧོང་ཀོང་ས་གནས་གཞུང་གི་དཔོན་རིགས་28་ལ་དཔལ་འབྱོར་ཉེས་ཆད་གཏོང་དགོས་པའི་ཕྱག་ཡིག་ཅིག་ཕུལ་འདུག། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་འགན་འཁྲི་ཡོད་པའི་ཧོང་ཀོང་ས་གནས་ཀྱི་དཔོན་རིགས་28་ལ་དཔལ་འབྱོར་ཉེས་ཆད་འགེལ་དགོས་པའི་འབོད་སྐུལ་གནང་བ་དེར། ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་ཚོགས་ཆུང་CECC་ཞེས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་ཀྲིས་སི་མིཐ་མཆོག་དང་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་ཇེབ་ མར་ཁེ་ལི་རྣམ་གཉིས་ཀྱིས་ཀྱང་ལྷན་ཞུགས་གནང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བིལ་ཀིན་མཆོག་དང་ནོར་སྲིད་དྲུང་ཆེ་ཇེ་ནེད་ཡེ་ལེན་རྣམ་གཉིས་ལ་ཕུལ་བའི་ཕྱག་ཡིག་དེའི་ནང་གོང་ཞུས་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་ནག་གཞུང་གིས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་ཟེར་བ་བཙན་འགེལ་བྱས་པའི་རྗེས་སུ་ཧོང་ཀོང་གི་དཔོན་རིགས་ཚོས་ས་གནས་དེའི་མང་གཙོའི་ལམ་ལུགས་དང་ཁྲིམས་ཀྱི་དབང་སྒྱུར། འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་བཏང་བ་ཁག་ལ་ཐུགས་འཚབ་ཆེན་པོ་ཡོད་པ་དང་། ཁྲིམས་གཞི་འདིའི་འོག་འདི་ལོའི་སྤྱི་ཟླ་5་པའི་ཚེས་29་ཉིན་ཧོང་ཀོང་གི་མང་གཙོ་དོན་གཉེར་བ་རྣམས་ལ་ནག་ཉེས་བཙུགས་པ་སོགས་ཀྱི་བྱེད་སྒོ་དེ་དག་གིས་ཧོང་ཀོང་གི་དཔོན་རིགས་ཚོས་ཧོང་ཀོང་ས་གནས་ཀྱི་རང་སྐྱོང་ལྗོངས་ཀྱི་གནས་བབ་མེད་པ་བཟོ་ཐབས་དང་། རྒྱ་ནག་དམར་ཤོག་ཚོགས་པའི་ཚབ་བྱས་ནས་རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་ཚོ་དབུགས་སུབ་གཏོང་རྒྱུའི་ཐབས་ཤེས་བྱེད་ཤུགས་ཆེ་རུ་གཏོང་བཞིན་པ་མཚོན་གྱི་ཡོད་སྐོར་བཀོད་གནང་འདུག་ད་དུང་ཁོང་རྣམས་ཀྱིས་ཧོང་ཀོང་ས་གནས་ཀྱི་དཔོན་རིགས་ཚོས་མང་གཙོ་དོན་གཉེར་བ་ཚོར་ནག་ཉེས་བཙུགས་པ་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཧོང་ཀོང་གི་དཔོན་རིགས་དེ་ཚོ་ཨ་རིའི་ནང་ཡོང་ཆོག་པའི་ཐོངས་མཆན་ལག་འཁྱེར་སྤྲོད་རྒྱུར་དམ་དྲག་གནང་སྟེ་ལན་འདེབས་གནང་དགོས་སྐོར་ཞུས་འདུག་ལ། ཐབས་ཤེས་དེ་ཙམ་གྱིས་འགྲིག་གི་མེད་པར། ད་དུང་ཡང་ཨ་རིའི་གཞུང་གིས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས། ཧོང་ཀོང་གི་རང་སྐྱོང་ལྗོངས་ཐོག་ཁྲིམས་གཞི་གཏན་འབེབས་གནང་བ། དེ་བཞིན་ཨ་རིའི་སྲིད་འཛིན་གྱི་བཀའ་རྒྱ་ཨང་73936་བཏང་བ་དེས་ཧོང་ཀོང་ནང་གི་ཁྲིམས་ཀྱི་དབང་སྒྱུར་དང་མང་གཙོའི་ལམ་ལུགས་ཇེ་ཞན་ཇེ་སྡུག་ཏུ་གཏོང་མཁན་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་མི་སྒེར་པ་ཚོར་འགན་འཁྲི་ཡོད་པ་བཟོས་པའི་ཁྲིམས་གཞི་ཁག་ལག་ལེན་བསྟར་དགོས་པའི་དགོས་འདུན་ཡང་བཏོན་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས། རྒྱ་ནག་དང་ཁེ་ན་ཌའི་འབྲེལ་ལམ་ནམ་རྒྱུན་ལྟར་བཟང་ཕྱོགས་སུ་བསྒྱུར་ཐབས་གནང་དགོས་པའི་སྐོར་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དམག་དོན་ཐོག་མཉམ་འབྲེལ་གྱི་ལས་དོན་སྤེལ་ཐུབ་ཐབས་གནང་དགོས་པའི་སྐོར་བརྗོད་ཡོད་པ་རེད་འདུག་རེས་གཟའ་པ་སངས་ཀྱི་ཕྱི་དྲོར་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་། ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་མེ་ལ་ནི་ཇོ་ལི་དང་མཇལ་འཕྲད་གནང་སྐབས། རྒྱ་ནག་དང་ཁེ་ན་ཌའི་འབྲེལ་ལམ་དེར་ལོ་མང་པོའི་རིང་དཀའ་ངལ་དང་ཀྱག་ཀྱོག་མང་པོ་བྱུང་ཡོད་པ་དེར་རྒྱ་ནག་ངོས་ནས་འདོད་པ་གནང་གི་མེད་པའི་སྐོར་བརྗོད་ཡོད་པ་རེད་འདུག་ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཁེ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་ལ། རྒྱ་ནག་དང་ཁེ་ན་ཌའི་དབར་གྱི་གཞི་རྩའི་ཕན་ཚུན་གྱི་འབྲེལ་ལམ་ཐོག་ནས་འགལ་ཟླ་མེད་པའི་སྐོར་དང་། རྒྱལ་ཁབ་གཉིས་བར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དང་། དེ་མུ་མཐུད་ནས་གཉེར་རྒྱུ་དེ་ནི་རྒྱལ་ཁབ་གཉིས་ཙམ་མ་ཟད། རྒྱལ་ཁབ་གཉིས་ཀྱི་མི་དམངས་ཀྱི་ཁེ་ཕན་ཆེད་ཡིན་པའི་སྐོར་བརྗོད་ཡོད་པ་རེད་འདུག་ད་དུང་ཁོང་གིས་ཐའེ་ཝན་དང་བོད། ཤིན་ཅང་དང་ཧོང་ཀོང་བཅས་པ་ནི་རྒྱ་ནག་གི་ནང་སྲིད་ཡིན་སྟབས། ཁེ་ན་ཌའི་ངོས་ནས་ཐེ་གཏོགས་གནང་ཆོག་མེད་པའི་སྐོར་བརྗོད་ཡོད་པ་རེད་འདུག་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཇོ་ལི་ཡིས་ཁེ་ན་ཌའི་ངོས་ནས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེར་རྩ་འཛིན་གནང་རྒྱུ་ཡིན་པའི་སྐོར་དང་། རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་དང་དཔལ་འབྱོར། ཡུལ་སྐོར་སྤྲོ་འཆམ། གོ་ལའི་གནམ་གཤིས་འགྱུར་ལྡོག་དང་བཟི་སྨན་བཀག་སྡོམ་ཐོག་མཉམ་ལས་ཀྱི་ལས་དོན་ཤུགས་ཆེ་རུ་གཏོང་རྒྱུའི་འདུན་པ་ཡོད་པའི་སྐོར་བརྗོད་པ། ཁེ་ན་ཌའི་ཕྱི་སྲིད་ལྷན་ཁང་གིས་ལུང་འདྲེན་གནང་ཡོད་པ་རེད་འདུག་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཇོ་ལི་རྒྱ་ནག་ཏུ་རེས་གཟའ་སྤེན་པ་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་གྱི་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་དང་། དེ་ནི་ལོ་ངོ་བདུན་ནང་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ཞིག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ཐོག་མ་ཆགས་ཀྱི་ཡོད་པ་རེད་འདུག་ཡང་རྡོ་ལན་ཇི་དགོན་གཞིས་གཞིས་ཁོངས་མི་མང་གིས་སྐབས་11་པའི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་འཐུས་མི་11་འོས་འདེམས་བྱུང་བ་རྣམས་ཀྱིས་འདི་ཟླའི་ཚེས་16་ཉིན་མཛད་ཁུར་དམ་འབུལ་ཞུས་ཡོད་པའི་གནས་ཚུལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་དོན་ལྟར་ན། རྡོ་ལན་ཇི་བོད་མིའི་གཞིས་ཁོངས་མི་མང་གི་སྐབས་11་པའི་ས་འཐུས་ཀྱི་ཚོགས་གཙོ་བློ་ལྡན་ཉི་མ་ལགས་དང་ཚོགས་གཞོན་དྲན་པ་ཚེ་དབང་ལགས་གཙོས་པའི་ས་འཐུས་11་གི་དམ་འབུལ་མཛད་སྒོ་གནང་བ་དང་། རྒྱ་གར་བྱང་ཕྱོགས་ཁུལ་གྱི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་དམ་འབུལ་བཞེས་གནང་འདུག་ཉིན་རྒྱབ་ལ་ཆོས་སྐྱིད་ལགས་ཀྱིས་རྡོ་ལན་ཇི་བོད་མིའི་གཞིས་ཁོངས་ཀྱི་ཚོགས་ཁང་ནང་ཁྲིམས་གཞིའི་སྐོར་མང་ཚོགས་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་འདུག་ལ། དེ་བཞིན་དུ་བཙན་བྱོལ་ནང་མང་གཙོའི་འཕེལ་རིམ་སྐོར་སོགས་ཀྱང་བཀའ་སློབ་གནང་འདུག་ལས་འགུལ་འདིའི་ནང་མི་མང་70་ལྷག་ཙམ་མཉམ་ཞུགས་གནང་བའི་ཁོངས་སུ་ས་གནས་གཞིས་ཁོངས་མི་མང་དང་སམ་བྷོ་ཊ་སློབ་གྲྭའི་འཛིན་རིམ་དགུ་པ་ནས་12་བར་གྱི་སློབ་ཕྲུག་དང་དགེ་རྒན་རྣམ་པ་ལྷན་ཞུགས་གནང་འདུག་དེའི་རྗེས་སུ་ས་གནས་མང་ཚོགས་ནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ལ་བཅར་འདྲི་ཞུས་པ་ཁག་ལ་བཀའ་ལན་ཡང་གནང་ཡོད་པའི་གནས་ཚུལ་འདུག། རྒྱ་གར་དབྱིན་ཇི་གཞུང་དང་བོད་གཞུང་གཉིས་ཀྱི་དབར་ཕྱི་ལོ་1914་ལོར་སིམ་ལའི་ཆིངས་ཡིག་སྣོལ་འཇོག་གནང་ཡོད་པ་བཞིན། ཐེངས་འདིའི་གནད་དོན་གླེང་མོལ་གྱི་ལེ་ཚན་ནང་ བོད་ཀྱི་ལོ་རྒྱུས་རིག་པ་བ། ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་ཀྱི་དབར་གླེང་གཞིའི་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡང་ཕྱི་ལོ་1914 ཕྱི་ཟླ་7་པའི་ཚེས་14་ཉིན་མོ་དེ། ད་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་རྩོད་རྙོག་ཆེན་པོ་བྱུང་བསྡད་པའི་ད་བོད་ཀྱི་མཐའ་མཚམས་ས་ཁུལ་གྱི་བཅད་ཐིག་དེའི་ཐོག་དེ་རེད། ད་སྐབས་དེ་དུས་བོད་དང་རྒྱ་གར་གྱི་དབྱིན་ཇིའི་རྒྱ་གར་གཞུང་གི་བར་དུ་ལ་ཡ་ཆིངས་ཡིག་གཏན་འབེབས་བྱས་ནས། ཨ་ནི་བོད་དེ་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་གྲུབ་བསྡད་པ་དེ་གས་དེ་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་བཞིན་གྱིས་གསལ་བསྡད་ཀྱི་ཡོད་དུས་ཙམ་པ། ད་དུས་ཚིགས་འདི་དང་བསྟུན་བྱས་ཨ་ནི་རྒན་བསོད་ནམས་རྒྱལ་མཚན་ལགས་ད་ལྟ་ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭའི་ཨ་ནི་ལོ་རྒྱུས་སློབ་དཔོན་རྒན་ལགས་ལ་གདན་འདྲེན་ཞུས་བྱས། རྒན་ལགས་ལ་དེའི་གནད་འགག་དེ་གས་དེ་རེད། ཨ་ནི་ཆིངས་ཡིག་འདི་གི་ད་ལྟའི་དུས་སྐབས་ལ་ཡ་ད་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་བོད་ཀྱི་གནས་ས་ཐོག་ནས་ད་རྩོད་པ་བྱུང་བསྡད་ཡ་འདི་གི་ལ་ཡ་ལན་ག་རེ་རྒྱག་གི་ཡོད་རེད། དེ་ལ་ཡ་བརྡ་འདྲ་བོ་ག་རེ་སྤྲད་ཀྱི་ཡོད་རེད། གསལ་བཤད་ག་རེ་བྱེད་ཀྱི་ཡོད་རེད་ཟེར་འདིའི་ཐོག་ལ་ཡ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མ་དེ་རྒན་ལགས་འདི་ཤིང་སྟག་སིམ་ལའི་ཆིངས་ཡིག་1914་ལོ་གཏན་འབེབས་བྱས་པ་འདི་ས་རྟགས་བརྒྱབ་པ་འདི་གི་གལ་གནད་ཆེ་ཆུང་ག་འདྲས་ཅིག་རེད། དང་པོ་འདི་ཞིག་ངོ་སྤྲོད་གནང་དང་ལོ། རེད། ད་ང་ཚོ་བོད་རང་བཙན་སྒྲུབ་ཡག་གི་སྒྲུབ་བྱེད་ཀྱི་ནང་ལོགས་ད་ཤིང་སྟག་སིམ་ལ་ཆིངས་ཡིག་ད་དེ་སྒྲུབ་བྱེད་ཅིག་ཕན་གི་ཡོད་རེད། སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན་ཆིངས་ཡིག་བཞག་ཟེར་བ་དེ་རྒྱལ་ཁབ་ཅིག་གི་བླ་ན་མེད་པའི་བདག་དབང་རེད་པ། རྒྱལ་ཁབ་ཅིག་ག་ཆ་མཚོན་པ་ཡིན་པ་ཡིན་ན་ཁོ་རང་ཁྲིམས་མཐུན་གྱི་བླ་ན་མེད་པའི་བདག་དབང་ཅིག་ཡོད་པ་དེ་ད་ལྟ་ཕྱིའི་མཉམ་དང་མཉམ་དུ་ནི་ག་རེ་ད་ལྟ་ཆིངས་ཡིག་བཞག་དེ། ཆིངས་ཡིག་བཞག་དེ་ད་བླ་ན་མེད་པའི་བདག་དབང་ཞིག་ཆགས་ཀྱི་ཡོད་ཡིན་པ་སོང་ཙང་། དེ་ལྟ་བུའི་ཆིངས་ཡིག་འཇོག་ཐུབ་ཡག་གི་བླ་ན་མེད་པའི་བདག་དབང་དེ། ད་ལྟ་ཕྱི་ལོ་1914་ཤིང་སྟག་སིམ་ལ་ཆིངས་ཡིག་བཞག་པའི་གནས་སྐབས་བོད་ལ་བདག་དབང་དེ་བསྡད་འདུག་བྱས་ཙང་དུས་ཚོད་དེའི་ནང་ལོགས་བོད་རང་བཙན་རེད་ཟེར་ཏེ་དེའི་སྒྲུབ་བྱེད་དེ་འདི་འདྲ་ཞིག་ཕན་གི་ཡོད་རེད། རེད། རྒན་ལགས་ད་ལྟ་དེའི་ནང་ལ་ཤིང་སྟག་སིམ་ལའི་ཆིངས་ཡིག་འདི་ད་1914་ལ་བཞག་པ་རེད་དེ། ཡིན་ནའི་འདིའི་སྐོར་དེ་གས་དེ་1913་ཡས་མས་ནས་བཀའ་མོལ་དེ་བྱུང་བསྡད་འདུག་ཨང་། ཨ་ནི་1913་ལ་ཡ་༸གོང་ས་༸སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་13་པའི་གི་ཆུ་གླང་རྩ་ཚིག་གི་ད་གང་ལྟར་གསལ་བསྒྲགས་གནང་པའི་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་གང་ལྟར་དེ་དུས་ཚིགས་དེ་འདྲ་ཞིག་ལ་ཡ་རྒྱ་ནག་དང་དབྱིན་ཇིའི་རྒྱ་གར་གཞུང་དང་བོད་གཞུང་བར་དུ་ལ་ཡ་དང་པོ་ས་རྟགས་བཀོད་ཡ་དེ་འདྲའི་བཀའ་མོལ་བྱུང་འདུག་ཨང་། གཞུག་གུ་རྒྱ་ནག་གིས་དེ་ཕྱིར་འཐེན་ཅིག་བྱས་འདུག་ཨང་། དེ་གནད་འགག་ག་རེ་ཆགས་པ་རེད། འདི་རྒྱུ་མཚན་ག་པར་ཐུག་པ་རེད། ད་ད་ལྟ་འདི་གི་ལོ་རྒྱུས་ནང་ལོགས་ལ་ཡ་འདི་གི་ཤུགས་རྐྱེན་འདྲ་པོ་ག་རེ་བཏང་གི་ཡོད་རེད་ལོ། རྒྱ་ནག་གི་ཕྱིར་འཐེན་བྱེད་ཡ་དེ་འདི་རེད། ད་སྤྱིར་བཏང་བྱེད་ཡ་ཡིན་ན་ནི་ག་རེ་རེད་ཟེར་ན་དུས་ཚོད་དེའི་ནང་རྩོད་ལེན་བྱེད་ཡ་དེ་ཁོ་རང་ཚོའི་བསམ་པ་ནང་ལོགས་ད་མན་ཇུ་གོང་མ་གི་དུས་མཇུག་གི་ནི་ག་རེ་རེད་ཟེར་ན་གནས་བབ་དེ་བསྐྱར་གསོ་ཡོང་ཐུབ་ཡ་ལ་རེ་བ་རྒྱག་གི་ཡོད་རེད། ལོ་རྒྱུས་སྒང་ནས་ད་ཁོ་རང་ཚོའི་ལྟ་སྟངས་ལ་དཔེར་ན་ད་མན་ཇུ་དུས་མཇུག་ག་ནི་ག་རེ་རེད་ཟེར་ན་ད་བོད་ལ་ཨམ་བན་བསྡད་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཞེ་ཅིག་ཡོད་རེད། ཨམ་བན་དེ་ཚོ་དབང་ཆ་ཡི་ཆེན་པོ་རེད། ཅི་སྟེ་ད་ཨམ་བན་གི་དབང་ཆ་ཆེན་པོ་ཟིན་བྱས་བསྡད་ཡོད་པ་དེ་དེ་ཚོ་ཡི་ཕར་གཏུག་ག་ཡིན་པ་ཡིན་ན། ད་ལྟ་ནི་དེ་རིང་སང་ཉིན་རྒྱ་གར་དང་ད་ལྟ་བོད་ཀྱི་ས་མཚམས་ཀྱི་སྐོར་ནི་ག་རེ་རྒྱ་ནག་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་སྐོར་རྒྱ་ནག་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་བལ་ཡུལ་བྱས་ཙང་དེ་ཡང་ས་མཚམས་དང་འབྲེལ་བ་ཡོད་རེད། ཅི་སྟེ་གང་ད་ལྟ་བོད་ལ་ནི་ག་རེ་གོར་ཁ་གི་དམག་ཡོང་བའི་སྐབས་ལ་ནི་ག་རེ་རྒྱ་ནག་གི་ནི་ག་རེ་ཟེར་ན་ད་བོད་ལ་དམག་རོགས་པ་དང་དེའི་གོ་སྐབས་དེ་ཟིན་བྱས་ཨམ་བན་གི་དབང་ཤུགས་ཆེ་རུ་བཏང་ཡ་དང་བོད་ནང་ལོགས་མན་ཇུ་དུས་མཇུག་གི་ནི་ག་རེ་ཨམ་བན་གི་དབང་ཤུགས་ཆེ་རུ་བཏང་ཡ་གི་གནས་ཚུལ་ཅིག་བྱུང་དེ་འདྲ་བྱས་བྱས་བསྡད་བསྡད་ཡ་རེད་པ། འོ་དེ་བྱས་དེ་གང་ད་འདི་ཚོ་ཆ་ཚང་ནི་ག་རེ་ས་མཚམས་པ་གནས་བབ་ཡོད་རེད། འབྲེལ་བ་ཡོད་རེད། དེ་ཞིག་བྱས། གཉིས་པ་དེ་ད་ལྟ་ཁྱེད་རང་བཀའ་གནང་བ་དེ་རེད། ག་རེ་བྱས་ནས་ནི་ག་རེ་ཟེར་ན་ད་ལྟ་འདི་རྒྱ་ནག་གི་དེ་གནས་བབ་དེ་ནང་ལོགས་རྒྱ་ནག་གི་གནས་བབ་དེ་ག་རེ་རེད་ཟེར་དེ་ད་ད་ལྟ་ངས་བཤད་ཡ་དེ་མན་ཇུ་དུས་མཇུག་གི་བདག་དབང་དེ་ཅིག་བདག་དབང་ཟེར་དགོས་གི་རེད། ཁོ་རང་ཚོས་བཟོས་བཞག་པའི་གནས་བབ་དེ་ཁོ་རང་ཚོ་རང་རྐྱ་རག་ཡ་གི་རྩིས་ཅིག་བརྒྱབ་དེ་རག་གི་ཡོད་མ་རེད། དེ་དུས་ཚོད་དེའི་ནང་ལོགས་གོང་ས་རྒྱལ་དབང་སྐུ་ཕྲེང་13པ་གཙོ་བོ་གནང་བྱས་ཨ་ནི་ག་རེ་ར་བློན་ཆེན་བཤད་སྒྲ། འོ་ད་དུས་ཚོད་དེའི་ནང་གི་ཨ་ནི་ག་རེ་ར་དཔོན་རིགས་དེ་ཚོས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་ལ། ད་ག་ནང་བཞིན་དབྱིན་ཇི་གཞུང་གིས་ཡང་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། མ་ཡིན་དེ་མེད་ཁས་ལེན་མ་བྱེད་ཡ་ཡིན་པ་སོང་ཙང་ཁོ་རང་ཚོ་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་རྐྱེན་གཅིག་དེ་དེ་རེད། རྒྱུ་རྐྱེན་གཉིས་པ་གཅིག་ད་ལྟ་ཁོ་རང་ཚོས་ཨ་ནི་ག་རེ་རྒྱལ་ཁབ་གསུམ་གྱི་དཔོན་རིགས་འདྲ་མཉམ་གྱི་སྒང་ནས་ཆིངས་ཡིག་ཟེར་བ་དེ་ཁོ་རང་ཚོས་འདྲ་མཉམ་ཟེར་བ་དེ་ཁས་ལེན་ཉན་འགྲོ་གི་ཡོད་མ་རེད། འོ་གནས་ཚུལ་དེ་གཉིས་ཆ་བརྟེན་བྱས་ཁོ་རང་ཚོ་ཕྱིར་འཐེན་བྱེད་ཡ་རེད། ཕྱིར་འཐེན་བྱེད་དགོས་ཡ་དེ་དེ་རེད། ད་ལྟ་རྒན་ལགས་འདི་ད་རྒྱ་གར་དང་རྒྱ་ནག་གཉིས་ཀྱིས་འཁྲུག་པ་རྒྱབ་ཡ་དང་ད་ད་ལྟ་བོད་ཀྱི་ས་ཐོག་སྒང་ལ་ཡ་འཁྲུག་པ་རྒྱབ་བསྡད་ཀྱི་ཡོད་རེད་པ། ད་བོད་ཀྱི་མཐའ་མཚམས་དེ་དུས་ཙམ་པ་ད་ག་ད་བོད་དང་རྒྱ་གར་གཉིས་ཀྱི་ས་ཐིག་འདི་ས་མཚམས་ཀྱི་ཐིག་འདི་བཅད་ཐིག་འདི་ག་ད་ད་ལྟ་ཡ་ཁུངས་གཏུགས་ཡོད་ན་མེག་མོ་ཧན་ལའིན་ཟེར་འདི་རེད་པ། 1914ལོ་ལ་ཡ་ག་ད་ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ཀྱི་ད་ནང་དོན་འདི་ག་ཐུག་འགྲོ་གི་ཡོད་དུས་ཙམ་པ། འདི་གལ་གནད་ཆེ་ཆུང་ད་དཔེར་ན་ང་ཚོ་ད་ལྟ་ས་མཚམས་ཀྱི་ཐོག་ནས་འདི་ག་ཚད་ཙམ་ཞིག་ཁ་གསལ་ལོས་ག་འདྲ་འདྲ་ཞིག་ཆགས་ཡོད་རེད། ད་ད་ལྟ་ང་ཚོ་གཞི་འཛིན་ས་འདི་ཤིང་སྟག་སིམ་ལའི་ཆིངས་ཡིག་གི་ས་མཚམས་འདི་ལ་ཡ་གཞི་འཛིན་པ་ཡིན་ན་ཨ་ནི་རྒྱ་མི་གི་ད་ག་རང་ད་བོད་རང་བཙན་ཡིན་པའི་གི་མངའ་དབང་འདི་ངོས་འཛིན་བྱས་པ་ཚོ་ཅིག་འདི་ཆིངས་ཡིག་འདི་ཐོག་ནས་འདི་འདྲ་འགྲུབ་ཀྱི་ཡོད་མ་རེད་པ། འདི་ངོས་འཛིན་ས་འདི་གི་ཐོག་ནས་ག་འདྲ་ངོས། དུས་ཚོད་དེའི་ནང་ལོགས་ད་ས་མཚམས་ད་གསལ་བོ་ཡོད་རེད། ས་མཚམས་ད་གསལ་བོ་ཡོད་རེད་དེ། ད་དེ་རིང་སང་ཉིན་དུས་ཚོད་དེའི་ནང་སྐུ་ཞབས་མེག་མོ་ཧོན་དང་བློན་ཆེན་བཤད་སྒྲ་དཔལ་འབྱོར་རྡོ་རྗེ་རྣམ་པ་གཉིས་ཆ་གི་མཚན་རྟགས་བཀོད་བཞག་གི་ས་ཐིག་དེ་རེད། ད་ས་ཐིག་དེ་རེད། ས་ཐིག་དེ་ད་དུས་ཚོད་དེའི་ནང་ས་ཁྲ་གི་སྒང་ད་ལག་པའི་ཕར་ཐིག་འཐེན་བཞག་ཡིན་པ་སོང་ཙང་དེ་རིང་སང་ཉིན་སེན་ཊི་མི་ཊར་ཚད་བརྒྱབ་བྱས་ས་གི་སྒང་ཕར་བརྒྱབ་པ་ཡིན་པ་ཡིན་ན། ཚད་གཞི་བལྟས་ཡ་ཡིན་པ་ཡིན་ན་ད་དེས་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། དེའི་དཀའ་ངལ་འཕྲད་ཡ་གི་རྒྱུ་རྐྱེན་དེ་དུས་ཚོད་དེའི་ནང་གི་ལོགས་གི་ས་ཁྲ་གི་ཚད་འཛིན་ཡ་གི་གནས་བབ་དང་དེ་རིང་སང་ཉིན་ས་ཁྲ་གི་སྒང་ང་ཡོད་བསྡད་ཡ་གི་ཐིག་དེ་ཡང་བསྐྱར་ས་གི་སྒང་ང་ཕབ་བྱས་ལྟ་ཡ་དེའི་བར་དེ་ལ་ཧེ་བག་ཕྱིན་པ་ཡིན་པ་རེད། དེའི་བར་དེའི་དཀའ་ངལ་དེ་བྱུང་བ་རེད། ལགས་སོ་རྒན་ལགས། ད་ད་ལྟ་1914ལོ་ལ་ཡ་དབྱིན་ཇིའི་རྒྱ་གར་གཞུང་དང་བོད་བར་དུ་བཞག་པའི་གི་ཆིངས་ཡིག་གི་འབྲུ་དོན་འདི་ལ་ཡ་ད་ད་ལྟའི་རྒྱ་གར་གཞུང་གིས་ངོས་འཛིན་བྱེད་དགོས་རེད་ཟེར་བྱས་གསུང་མཁན་ཡོད་རེད། འདི་བྱས་པའི་ཐོག་ནས་བོད་འདི་མངའ་དབང་ལྡན་པའི་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ལ་ཡ་ཁོ་ངོས་འཛིན་རང་བཞིན་གྱིས་འགྲུབ་ཡ་ཅིག་ཆགས་ཀྱི་ཡོད་རེད་པ། འདི་འདྲས་གསུང་མཁན་ཅིག་ཡོད་རེད། ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་ཐོག་ནས་རྩོད་གཞི་འདི་དང་ད་འཛམ་བུ་གླིང་ནང་ལོགས་ཆབ་སྲིད་ཀྱི་གཡོ་འགུལ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་གི་ཐོག་ནས་རྒྱ་གར་ལ་ཡིན་ནའི་སྟོབས་ཤུགས་འདི་ད་ཞེ་པོ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ། བྱེད་དུས་མ་འོངས་པ་རྒྱ་གར་གྱི་ངོས་ནས་དེ་ལ་ཡ་ལངས་ཕྱོགས་དེ་ག་འདྲས་ཅིག་ལ་ཡ་ཟིན་དགོས་ཀྱི་རེད། ད་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ད་ལྟ་ཆིངས་ཡིག་དེ་ལ་ཡ་ས་རྟགས་བཀོད་ཡོད་རེད་པ། དབྱིན་ཇིའི་རྒྱ་གར་གཞུང་གིས་འདི་གཞུང་འཛིན་འདི་ད་ལྟ་རྒྱ་གར་གཞུང་འདི་ཆགས་འགྲོ་གི་ཡོད་དུས་རྒྱ་གར་གཞུང་གིས་འདི་མ་འོངས་པ་ལངས་ཕྱོགས་ག་འདྲས་ཅིག་ཟིན་སྲིད་ཀྱི་རེད། འདི་ག་འདྲས་ཅིག་ཟིན་དགོས་ཀྱི་ཡོད་རེད། འདི་གི་གནད་འགག་འདྲ་པོ་ག་རེ་ཆགས་ཀྱི་རེད་ལགས། ད་ད་ལྟ་ཁྱེད་རང་གོང་ནས་གསུངས་པ་དེ་རེད། བྱས་ཙང་ད་ལྟ་དེ་རིང་སང་ཉིན་རྒྱ་གར་གི་ད་མཁས་པ་མང་པོ་ཅིག་རེད་གསུང་གི་ཡོད་རེད། ད་ངོ་མ་ཡིན་ན་ཡང་གསུང་མཁན་ཡོད་རེད། རྒྱ་གར་གི་མཁས་པ་མང་པོ་ཅིག་ད་དེའི་སྒང་ཐུགས་སྣང་མ་གནང་བ་རེད་པ། ད་དེ་རིང་སང་ཉིན་ས་མཚམས་མ་དཀའ་ངལ་འཕྲད་ཡོང་དུས་སྒང་གཞི་ནས་བསམ་བློ་ཅིག་བཏང་བྱས་ཨ་ནི་ག་རེ་ངོ་འཕྲོད་ཀྱི་ཡོད་རེད། ག་རེ་རེད་ཟེར་དུས་སྒང་སྤྱི་ལོ་1914ལོ་གི་སྐུ་ཞབས་མེག་མོ་ཧོན་དང་བློན་ཆེན་བཤད་སྒྲ་དཔལ་འབྱོར་རྡོ་རྗེ་རྣམ་པ་གཉིས་ཆ་གི་ད་ལྟ་ཨ་ནི་ག་རེ་མཚན་རྟགས་གནང་བཞག་གི་ས་ཁྲ་དེ་ས་ཐིག་དེ་ཚད་འཛིན་མ་བྱས་ཡ་ཡིན་པ་ཡིན་ན། རྒྱ་དཀར་ནག་གཉིས་ཆ་གི་བར་ཨ་ནི་ག་རེ་ཚད་འཛིན་བྱེད་ས་གི་ས་ཐིག་གང་ཡང་ཡོད་མ་རེད། ས་ཐིག་གང་ཡང་མེད་པ་ཡིན་པ་ཡིན་ན་དཀའ་ངལ་དེ་མུ་མཐའ་ལྷག་རེད་པ། དཀའ་ངལ་དེ་མུ་མཐའ་ལྷག་རེད་པ། དཀའ་ངལ་དེ་དམག་བརྒྱབ་ན་ཡང་སེལ་ཐུབ་ཡ་ཡོད་མ་རེད། ཐབས་ལམ་ག་རེ་གིས་ཡང་སེལ་ཐུབ་ཡ་ཡོད་མ་རེད། བོད་དང་རྒྱ་གར་བར་གྱི་ས་མཚམས་ག་རེ་རེད། ཆུ་མཚམས་ག་རེ་རེད་ཟེར་བ་དེ་དཔང་རྟགས་གཅིག་གི་སྒང་ནས་སེལ་དགོས་ཀྱི་ཡོད་རེད་པ། བྱས་ཙང་དཔང་རྟགས་གཅིག་རང་གཅིག་ལྷག་བསྡད་ཡ་དེ་ད་ལྟ་ངས་གོང་ནས་ཞུས་བཞག་དེ་བློན་ཆེན་བཤད་སྒྲ་དཔལ་འབྱོར་རྡོ་རྗེ་དང་སྐུ་ཞབས་མེག་མོ་ཧོན་རྣམ་པ་གཉིས་ཆ་གི་མཚན་རྟགས་གནང་བཞག་གི་ས་ཐིག་དེ་རེད། བྱས་ཙང་ས་ཐིག་དེ་ད་ག་རང་ཚད་ལྡན་ཡོང་ཡ་ལ་ད་རྒྱ་གར་གི་ལས་ཀ་གཅིག་ཡོད་པ་དེ་ག་རེ་རེད་ཟེར་དུས་སྒང་དུས་ཚོད། ཚོད་དེའི་ནང་ལོགས་ཀྱི་གཞུང་དེ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྒྱ་གར་དང་བོད་གཉིས་ཆ་གི་བར་གྱི་ས་མཚམས་ས་རྟགས་རྒྱག་ཆོག་ཡ་གི་ནུས་པ་ཡོད་མཁན་གྱི་གཞུང་ཞིག་ཡིན་པ་དེ་ཁས་ལེན་བྱེད་ཡ་དེ་སྨོས་མ་དགོས་ཡ་ཅིག་རེད། དེ་དེ་ཨ་ནི་ག་རེ་རེད་ཟེར་ན། བོད་དེ་དུས་ཚོད་དེའི་ནང་ལོགས་ས་མཚམས་ཀྱི་ས་རྟགས་རྒྱག་ཡ་གི་ནུས་པ་ཡོད་མཁན་གྱི་གཞུང་ཞིག་ག་ཁས་མ་བླངས་ཡིན་པ་ཡིན་ན། ད་ལྟ་ས་ཐིག་དེ་ཨ་ནི་ག་རེ་རེད་ཟེར་ན་ཁས་ལེན་ཐུབ་ཡ་ཡོད་མ་རེད། ས་ཐིག་དེ་རྒྱག་མཁན་དེ། ས་ཐིག་དེ་སྒང་ང་མཚན་རྟགས་གནང་མཁན་གྱི་གཞུང་དེ་དུས་ཚོད་དེའི་ནང་སྐྱབས་མགོན་གོང་ས་སྐུ་ཕྲེང་13པ་གཙོ་བོ་གྱུར་པའི་ཨ་ནི་ག་རེ་རེད་ཟེར་ན་གཞུང་དེ་རེད། བྱས་ཙང་གཞུང་དེ་ཁྲིམས་མཐུན་གྱི་གཞུང་། གཞུང་དེ་ད་ལྟ་ཁྲིམས་མཐུན་གྱི་གཞུང་ཡིན་པ་ཁས་ལེན་ཁས་བླངས་བཞག་ཡིན་པ་ཡིན་ན། དེ་ནས་གཞུང་དེ་དང་གཞུང་གཞན་གཉིས་བར་ལ་བཞག་བཞག་པའི་ཡིག་ཆ་དེ་ཡང་ཁྲིམས་མཐུན་ལ་ཁས་ལེན་ཐུབ་ཡོད་རེད། བྱས་ཙང་དེ་གསལ་བོ་ཞིག་རེད། བྱས་ཙང་དཀའ་ངལ་དེ་སངས་ཡ་ལ་ཐབས་ལམ་གཅིག་ཡོད་པ་དེ། དུས་ཚོད་དེའི་ནང་ལོགས་ཀྱི་གཞུང་དེ་ཨ་ནི་ག་རེ་རེད་ཟེར་ན། ད་དུས་ཚོད་དེའི་ནང་ཁྲིམས་འགོ་རང་བཙན་ལབ་པ་རེད། ཁྲིམས་འགོ་རང་བཙན་ཡིན་པའི་ཁྲིམས་འགོ་རང་བཙན་ཡིན་པའི་གཞུང་ཡིན་པ་རྒྱ་གར་གཞུང་གིས་ཁས་ལེན་བྱེད་ཐུབ་དགོས་ཀྱི་རེད། ད་དེ་ཁས་ལེན་བྱེད་ཡས་བྱེད་ཀྱི་རེད། དེ་མ་གཏོགས་ཨ་ནི་ག་རེ་ས་ཐིག་གི་ས་མཚམས་ཀྱི་རྙོག་དྲ་སངས་ཡ་ལ་ཐབས་ལམ་གཉིས་པ་གང་ཡང་ཡོད་མ་རེད་ཟེར། འོ་དེ་ཞུ་ཡ་ཡིན། ད་གང་ལྟར་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་གསུངས་བསྡད་ཡ་གི་བོད་ཀྱི་གནད་དོན་འདི་མ་སེལ་བ་ཡིན་ན། རྒྱ་དཀར་ནག་གཉིས་ཀྱི་འཐབ་རྩོད་འདི་སེལ་ཐབས་ཡོད་མ་རེད་གསུང་ཡ་འདི་ད་ག་ལ་གང་འཚམ་ད་དངོས་ཐོག་གི་ཐོག་ནས་དངོས་དོན་གྱི་ཐོག་ནས་ཁོ་སྒྲུབ་བསྡད་ཀྱི་ཡོད་རེད་བ། འགྲུབ་ཀྱི་ཡོད་རེད། དེ་ད་ག་རང་རེད། རྒྱ་དཀར་ནག་གཉིས་ཆ་གི་ས་མཚམས་དཀའ་ངལ་འཕྲད་བསྡད་ཡ་དེ་བོད་ཀྱི་གནས་སྟངས་དེ་སེལ་མ་ཐུབ་པའི་དཀའ་ངལ་རེད། བོད་ཀྱི་གནད་དོན་དེ་ཐག་གཅོད་བྱས་བཞག་ཡིན་ན་ས་མཚམས་ཀྱི་དཀའ་ངལ་དེ་སེལ་འགྲོ་གི་རེད། བོད་དང་བལ་ཡུལ་བར་གྱི་ས་མཚམས་ཀྱི་ད་ལྟ་བཤད་བསྡད་ཡ་གི་དཀའ་ངལ་གྱི་གནད་དོན་དེ་སེལ་མ་ཐུབ་པ་དེ་ག་རེ་ཆགས་ཀྱི་རེད་ཟེར་དུས་སྒང་བོད་ཀྱི་གནད་དོན་དེ་ཐག་གཅོད་ཡང་དག་པ་ཞིག་བྱེད་མ་ཐུབ་པ་དེའི་འབྲས་བུ་དེ། དེའི་ཨ་ནི་ག་རེ་རེད་ཟེར་ན་ཤུགས་རྐྱེན་དེ་སྒང་དེ་ཆད་བསྡད་ཀྱི་ཡོད་རེད། བོད་ཀྱི་གནད་དོན་གཙང་མ་ཞིག་ཐག་ཆོད་པའི་ཉི་མ་དེ་ལ་ས་མཚམས་ཀྱི་དཀའ་ངལ་དེ་ཚོ་ཆ་ཚང་རང་བཞིན་ན་ཨ་ནི་ག་རེ་བོད་ཀྱི་གནས་སྟངས་ཀྱི་གནད་དོན་སེལ་བའི་ཨ་ནི་ག་རེ་རེད་ཟེར་ན་རྒྱུ་མ་བསྟན་ཅིང་རང་བཞིན་ན་སེལ་འགྲོ་ཡ་དེ་ཆོས་ཉིད་ཀྱི་བཟོ་ལྟ་འདྲ་བོ་ཞིག་རེད། ད་ད་ལྟ་ཐུག་ས་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་རྒྱ་ནག་ལ་ཡ་2002ནས་2010བར་དུ་ཐེངས་10ཙམ་ཞིག་དང་ད་སྟབས་བདེ་ནང་ལུགས་ཀྱི་གྲོས་མོལ་དེ་འདྲ་གནང་ཡོད་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་ད་མཐའ་མའི་འགག་རྩ་འདྲ་པོ་དེ་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་འདི་གི་ངོས་ནས། བོད་འདི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་མིན་པ་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཞིག་ལ་ངོས་འཛིན་བྱེད་དགོས་ཡོད་ཟེར་ཡག་གི། ད་མཐར་ཐུག་གི་རྒྱ་ནག་གི་འདོད་ཚུལ་སྒྲུབ་ཡག་གི་ཐབས་ཤེས་བྱེད་བསྡད་ཡག་དེ་ད་འགག་རྩ་དེ་ཐུག་བསྡད་ཀྱི་ཡོད་རེད་བ། ཁོ་གཉིས་ཀྱིས་མཚམས་བཞག་དགོས་ཡག་གི་རྐྱེན་གཅིག་ད་དེ་མ་རེད། དེ་གཅིག་པོ་མ་རེད། དེ་ད་རྒྱལ་བ་རིན་པོ་ཆེ་ཡ་བཏོན་བཞག་གི་ཆ་རྐྱེན་དེ་རེད་བ། རྒྱལ་བ་རིན་པོ་ཆེ་ཡ་ག་རེ་རེད་ཟེར་དུས་སྒང་ད་ལྟ་བཏོན་བཞག་གི་ཆ་རྐྱེན་གཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་ག་རེ་ལོ་རྒྱུས་སྒང་ནས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ལ་ཁས་ལེན་བྱེད་དགོས་ཀྱི་ཡོད་ཟེར་དེ་ངོ་མ་ནས་བཏོན་བསྡད་ཀྱི་ཡོད་རེད། ངོ་མ་ནས་བཏོན་བསྡད་ཀྱི་ཡོད་རེད། ད་འགག་འགྲོ་ཡ་དེ་ཨ་ནི་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དང་མཉམ་དུ་སྐད་ཆ་བཤད་ཡ་མ་གཏོགས་ཨ་ནི་ག་རེ་རེད་ཟེར་ན། དུས་ཚོད་དེ་ནང་བཀའ་ཤག་ཡོད་རེད། བཀའ་ཤག་ཟེར་བ་དེ་སྔ་ས་ཉིད་ནས་སྒོ་བརྒྱབ་ཟིན་པ་ཞིག་རེད། དེ་མཉམ་དུ་སྐད་ཆ་བཤད་དགོས་ཀྱི་མེད་ཟེར་གི་ཁོ་ཚོ་ཨུ་ཚུགས་དེ་བརྒྱབ་བསྡད་ཀྱི་ཡོད་རེད། ད་བྱེད་དུས་འདི་བོད་རང་བཙན་གྱི་རྒྱལ་ཁབ་ཅིག་ལ་ཡ་མ་ཡིན་པ། འདི་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་ཅིག་དང་ད་བོད་ཟེར་དུས་ཙམ་པ་བོད་ཀྱི་མངའ་དབང་ཟེར་ཡ་དེ་ད་རྩིས་མེད་རང་ད་རྦད་དེ་མེད་པ་བཟོ་འདྲ་ཅིག་འདི་འདྲས་ཀྱི་ཐོག་ནས་ད་བརྩི་འཇོག་བྱེད་སྟངས་རྣམ་པ་འདྲ་དེ་འདི་མཚོན་ཡ་གི་ཐབས་ཤེས་རེད་བ་ལོ། ད་ག་རང་རེད། ད་ལྟ་བོད་ཀྱི་གནད་དོན་ཐག་གཅོད་ཟིན་པ་རེད་ལབ་ཀྱི་ཡོད་རེད། བོད་ཀྱི་གནད་དོན་མཐའ་མ་ཐག་གཅོད་ཟིན་ཡ་དེ་ཕྱི་ལོ་1956གི་ལོ་ཡོངས་སུ་རྫོགས་པ་ཐག་གཅོད་བྱས་བཞག་རེད། བོད་ཀྱི་གནད་དོན་ཟེར་བ་ཅིག་རྒྱ་ནག་གི་ཕྱོགས་ནས་ཨ་ནི་ག་རེ་རེད་ཟེར་ན་རྩ་བ་ཉིད་ནས་ལྷག་ཡོད་མ་རེད། ད་ལྟ་གནད་དོན་ཟེར་ལྷག་བསྡད་ཡ་དེ་ག་རེ་རེད་ཟེར་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་ག་རེ་རེད་ཟེར་ན་གནས་བབ་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནས་བབ་དེ་ཁོ་ཚོ་སེལ་ཡ་གི་འདོད་པ་ཡོད། དེའི་གནས་བབ་དེ་དེའི་གནས་བབ་ཀྱི་གནས་ཚད་ཅིག་ལྷག་བསྡད་ཡོད་རེད། བོད་ཀྱི་གནས་ཚད་དེ་ཡོད་མ་རེད་ཟེར་ཏེ། འཛམ་བུའི་གླིང་ང་ཡི་ཕྱི་ལོགས་ཡི་ཁོ་རང་ཚོས་ད་ག་རང་འགྲེལ་བཤད་རྒྱག་གི་ཡོད་རེད་ལ། ནང་ལོགས་ཡི་ད་ག་རང་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་གནས་ཚད་དེའི་ངོ་བོ་བསྒྱུར་ཡ་ལ་ཐབས་བརྒྱ་ཇུས་སྟོང་བྱེད་ཀྱི་ཡོད་རེད། བྱས་ཙང་དེ་གསལ་པོ་ཞིག་རེད། ད་ག་རང་རེད། ཁོ་རང་ཚོའི་ཁ་ཕྱོགས་བསྒྱུར་སྟངས་དེ། འདི་ནས་རྒན་ལགས་ད་ལྟ་འདི་ཤིང་སྟག་སིམ་ལའི་ཆིངས་ཡིག་1914ལ་ཡ་བཞག་པ་རེད། 1913ཡས་མས་ནས་བྱས་ནས་གྲ་སྒྲིག་ཅིག་འགྲོ་བསྡད་པ་ཅིག་དང་ལྷག་པར་དུ་རྒྱ་ནག་གི་དང་པོ་དེ་ལ་ཡ་ རྒྱ་ནག་གི་ངོས་ནས་དེ་འཛུལ་ཞུགས་བྱེད་ཡ་གི་ཐབས་ཇུས་ཅིག་འཛིན་འདུག་ཨ་ལ། ད་འདི་དེ་དུས་ཙམ་པ་འདི་འཕེལ་རིམ་འདི་ག་རེ་བྱུང་ཡོད་རེད་ལ་སྐབས་དེ་དུས། དུས་ཚོད་དེའི་ནང་ལོགས་རྒྱ་ནག་ཁོ་རང་ཚོ་དཀའ་ངལ་ཡོད་རེད། རྒྱ་ནག་ཨ་ནི་ག་རེ་རེད་ཟེར་ན་མན་ཇུ་གོང་མ་གི་གཞུང་དེ་མེད་ཡ་བཟོས། ལྕགས་ཕག་ལོའི་གསར་བརྗེ་ཕྱི་ལོ་1911གི་ལོ་མན་ཇུ་གོང་མ་གི་གཞུང་དེ་མེད་ཡ་བཟོས་བཞག་རེད། ད་དུས་ཚོད་དེའི་ནང་གསར་དུ་ཚུགས་པའི་གཞུང་དེ་དམག་ཤུགས་ཅན་དང་དམངས་གཙོ་གསར་བརྗེ་དོན་གཉེར་འབྱོར་ལྡན་གྲལ་རིམ་གི་གསར་བརྗེ་དོན་གཉེར་པ་དང་ཨ་ནི་ག་རེ་རེད་འདི་དམག་ཤུགས་ཅན། མཉམ་འབྲེལ་གྱི་གཞུང་ཞིག་བཙུགས་ཡོད་རེད། དེའི་གཞུང་བཙུགས་ཡ་དེ་ལ་ད་རྒྱལ་དམངས་སྲིད་གཞུང་ད་དེའི་གཞུང་བཙུགས་ཡ་དེ་ལ་ད་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ཡ་དེ། ད་མི་སེར་རྒྱལ་ཁབ་ཟེར་ཡ་དེ་རེད། མི་སེར་རྒྱལ་ཁབ་ཟེར་ཡ་གི་མིང་བཏགས་རྗེས་ཨ་ནི་ག་རེ་རེད་ཟེར་ན་དེའི་ཚིག་དུས་ཚོད་དེའི་ནང་ལོགས་ཀྱི་ཨ་ནི་ག་རེ་གཞུང་དེ་གི་འགོ་བ་ལྟ་མཁན་གི་སྲིད་འཛིན་དེ་དེའི་སྔོན་གི་ཨ་ནི་ག་རེ་རྒྱ་ནག་ནང་ལོགས་ཀྱི་དམག་ཤུགས་ཅན་གི་ཨ་ནི་ག་རེ་རེད་ཟེར་ན་མི་ཞིག་ཆགས་བསྡད་ཡོད་རེད། ཡོན་ཧྲི་ཁེ་ཟེར་དེ། བྱས་ཙང་ད་དུས་ཚོད་དེའི་ནང་ཡང་རྒྱ་ནག་དཀའ་ངལ་ག་རེ་ཡོད་རེད་ཟེར་དུས་དང་འཛམ་བུའི་གླིང་གི་སྒང་ནས་ཕྱི་རྒྱལ་ཁབ་ཀྱི་ངོས་ནས་ད་ཡོ་རོབ་དང་ཨ་རི་དང་འདི་ཚོ་ཆ་ཚང་གི་རྒྱལ་ཁབ་དེ་ངོས་འཛིན་བྱེད་རོགས་བྱེད་ཟེར་གི་དེ་འདྲའི་གནས་བབ་ཅིག་འགྲོ་གི་ཡོད་རེད། ཕྱི་གི་ཨ་ནི་ག་རེ་རེད་ཟེར་ན་མན་ཇུ་རྒྱལ་ཁབ་མ་གཏོགས་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བ་དེ་དུས་ཚོད་དེ་ལ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཁས་ལེན་མ་བྱས་ཡ་རྒྱབ་ལོགས་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་དེ་མི་དགོས་པ་བྱས་ཁས་ལེན་བྱེད་གི་མེད་རེད། བྱས་ཙང་དུས་ཚོད་དེའི་ནང་ལོགས་རྒྱ་ནག་ཨ་ནི་ག་རེ་རེད་ཟེར་ན་ཁ་ཐུག་དབང་ཤུགས་ཆེ་ཤོས་དེ་ད་ལྟ་དེ་དབྱིན་ཇི་གཞུང་དེ་རེད། ད་དབྱིན་ཇི་གཞུང་གི་ཨ་ནི་ག་རེ་རྒྱ་ནག་པེ་ཅིན་ན་བསྡད་མཁན་གི་དུས་ཚོད་དེའི་ནང་གི་གཞུང་ཚབ་དེ་ཨ་ནི་ག་རེ་འབྱོར་ལྡན་ཟེར་དེ་རེད། བྱས་ཙང་རྒྱ་གར་གི་གཞུང་གི་དབྱིན་ཇི་གཞུང་དབྱིན་ཇི་གཞུང་གི་འབྱོར་ལྡན་བརྒྱུད་བྱས་རྒྱ་ནག་ཨ་ནི་ག་རེ་གནོན་ཤུགས་སྤྲད་གི་ཡོད་རེད། བྱས་ཙང་ཤིང་སྟག་སིམ་ལ་ཆིངས་ཡིག་གི་ནང་ལོགས་འཛུལ་ཞུགས་མི་བྱེད་རང་བྱེད་བྱེད་ཡ་གི་གནས་བབ་གཅིག་དེ་འབྱོར་ལྡན་གི་ཨ་ནི་ག་རེ་རེད་ཟེར་ན་ཤུགས་རྐྱེན་མང་པོ་ཞིག་སྤྲད་ཡོད་རེད། གནོན་ཤུགས་མང་པོ་ཞིག་སྤྲད་ཡོད་རེད། ཁྱོད་རང་ཚོས་ད་ལྟ་ཨ་ནི་ག་རེ་རྒྱལ་ཁབ་གསུམ་ལྷན་འཛོམས་གི་ཨ་ནི་ག་རེ་ཤིང་སྟག་སིམ་ལ་ཆིངས་ཡིག་འཛུལ་ཞུགས་མ་བྱེད་ཡ་ཡིན་པ་ཡིན་ན། ཨ་ནི་ག་རེ་ང་ཚོས་ཨ་ནི་ག་རེ་རྒྱ་ནག་མི་སེར་རྒྱལ་ཁབ་དེ་ཁས་ལེན་བྱེད་གི་མིན་ཟེར་ལ་སོགས་པའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ཤུགས་རྐྱེན་གནོན་ཤུགས་མང་པོ་ཞིག་ཅིག་སྤྲད་ཡོད་རེད། བྱས་ཙང་གནས་ཚུལ་དེ་ཚོ་བ་བརྟེན་ཐ་ན་ཨ་ནི་ག་རེ་རེད་ཆིངས་ཡིག་སྒང་གཏོང་ཡ་གི་མི་སྣ་ཚུན་ཆད་ལ་ཤུགས་རྐྱེན་སྤྲད་རྗེས་ཨ་ནི་ག་རེ་རེད་ཁོ་རང་ཚོ་མི་ཡོང་རང་ཡོང་བཟོ་ཡ་འོ་དེ་འདྲའི་དཀའ་ངལ་ཅིག་དེ་ཁོ་རང་ཚོ་དུས་ཚོད་དེའི་ནང་ལོགས་དཀའ་ངལ་མང་པོ་ཞིག་ཅིག་གཅིག་དེ། གཉིས་པ་ཞིག་བོད་དང་ཨ་ནི་ག་རེ་རེད་ཟེར་ན་རྒྱ་ནག་ས་མཚམས་མ་དུས་ཚོད་དེའི་ནང་དམག་འཁྲུག་ཡོད་ཡོད་པ་རེད། ཁམས་མ་ད་སྤྱི་ལོ་1900བཅུ་མེད་བཞི་ཙམ་ཟིན་ནས་ད་ཡར་འགོ་བཙུགས་རྗེས་ད་ལྟ་ཀྲོའུ་ཨར་ཧྥང་གི་ཨ་ནི་ག་རེ་མཐའ་མཚམས་དོན་གཅོད་བློན་ཆེན་ཀྲོའུ་ཨར་ཧྥང་གི་བཟོས་བཞག་པའི་རྙོག་གླེང་གི་རྙོག་དྲ་གི་དེ། ད་ད་ག་ནང་བཞིན་ནི་དེའི་དམག་གི་མཇུག་དེ་མ་སྒྲིལ་ཡ་བྱས་ཨ་ནི་ག་རེ་དུས་ཚོད་དེའི་ནང་ཡི་མུ་མཐའ་རྙོག་དྲ་དེ་ཡོད་ཡོད་པ་རེད། བྱས་ཙང་དེ་འདྲའི་དོན་དག་གཉིས་ཀྱི་སྒང་ནས་ཁོ་རང་ཚོས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་རྒྱལ་ཁབ་གསུམ་ལྷན་འཛོམས་ཀྱི་སིམ་ལ་ཆིངས་ཡིག་གི་གྲོས་ཚོགས་དེའི་ནང་ལོགས་འཛུལ་ཞུགས་མ་བྱས་རང་བྱས་ཆགས་དེ་གནས་ཚུལ་འདི་འདྲ་ཞིག་གི་སྒང་ནས་ཆགས་ཡོང་བ་རེད། ལགས་སོ་ལགས་སོ། ད་ད་ལྟ་དེ་1914ལ་ཡ་རྒྱ་མི་གིས་དབྱིན་ཇི་དང་བོད་མཉམ་དུ་ས་ཡིག་མ་བརྒྱབ་པ་ཡིན་ན་ཡང་དབྱིན་ཇི་མཉམ་དུ་ལ་ཡ་ཁོ་རང་ཚོ་ཟུར་དུ་བ་ཡ་གྲོས་མཐུན་རེད་ཡང་ཆིངས་ཡིག་དེ་འདྲ་ལ་ཡ་ཅིག་གྲོས་མོལ་ག་རེ་ག་རེ་བྱུང་ཡོད་རེད་ལགས། དེའི་རང་ད་སྐད་ཆ་བཤད་ཡ་མ་གཏོགས་རྒྱ་གར་རང་རྒྱབ་བཞག་གི་ཆིངས་ཡིག་དེ་འདྲ་ད་ཡོད་མ་རེད། ད་དེ་མ་ཡིན་མཁན་གི་ཨ་ནི་ག་རེ་རེད་ཟེར་ན་རྒྱ་ནག་དང་དབྱིན་ཇི་གཞུང་བར་ཆིངས་ཡིག་མ་ཁ་ཤས་བྱུང་བ་རེད། ད་དེའི་ནང་ནས་གལ་ཆེ་ཤོས་གཅིག་དེ་མན་ཇུ་དུས་མཇུག་ག་ཁྱོང་བཞག་གི་ཨ་ནི་ག་རེ་རེད་པེ་ཅིན་དཔྱིད་གསར་ཆིངས་ཡིག་ཟེར་གི་ད་ལྟ་སྤྱི་ལོ་1900བཅུ་མེད་དྲུག་གི་ལོ་གི་ཆིངས་ཡིག་ད་སྤྱིར་བཏང་མན་ཇུ་དུས་མཇུག་ཨ་ནི་ག་རེ་རྒྱ་དང་ཨ་ནི་ག་རེ་རེད་ཟེར་ན་ད་ལྟ་རྒྱ་ནག་མན་ཇུ་གཞུང་དང་དབྱིན་ཇི་བར་ཆིངས་ཡིག་བཞག་བཞག་ད་བརྒྱད་དགུ་བཅུ་གྲངས་ཟིག་ཡོད་རེད། དཔེ་མང་པོ་རེད། ད་དེ་རྒྱ་མི་གིས་ད་ལྟ་གཞུག་གུ་བཙན་རྒྱལ་རིང་ལུགས་པ་བོད་ལ་འཛུལ་མ་བཅུག་ཟེར་གྱི་སྐད་ཆ་དེ་འདྲ་མང་པོ་ཅིག་བོད་ཀྱི་གཞུང་ལ་ཡང་དེ་དུས་སྐད་ཆ་དེ་འདྲ་བཤད་པ་དང་ཡང་ཅིག་དུ་བ་རོགས་པ་བྱེད་ཀྱི་ཡོད་པའི་ཁུལ་བྱས་ནས་གང་ལྟར་དེ་འདྲས་ཀྱི་སྐད་ཆ་བཤད་པ་རེད་ཟེར་དེ་འདྲའི་ལོ་རྒྱུས་ཐོག་ནས་མང་པོ་གོ་ཡ་འདུག་ག་ད་དེ་དུས་གཙོ་བོ་དེ་དབྱིན་ཇི་ལ་ཡང་རྒྱ་ནག་གིས་ཞེ་པོ་ཅིག་ཞེད་དགོས་ཡ་གི་གནས་སྟངས་རེད་དེ་ཆབ་སྲིད་ཀྱི་དེ་དུས་ཙམ་པ་ཆབ་སྲིད་ཀྱི་གཡོ་འགུལ་རེད་དེ་ག་འདྲས་བྱས་པ་རེད། དཔེར་ན་1913 14་ཡན་ཡོད་འདུག་བ་ལ་དབྱིན་ཇི་གི་ཅིག་དབང་ཤུགས་རེད་དེ་བོད་ནང་ལོགས་འདུག་བ་རེད། ད་ཕ་གིའི་ས་གནས་ས་ཐོག་བོད་ནང་ལོགས་ལ་ག་འདྲ་ཅིག་ཡོད་རེད་ཤུགས་རྐྱེན་དེ་ཚོ་ལ། དབྱིན་ དབྱིན་ཇི་གི་ཤུགས་རྐྱེན་དེ་ད་བོད་ནང་ཙམ་མ་རེད། དུས་ཚོད་དེའི་ནང་ལོགས་ད་ལྟ་དབྱིན་ཇི་གི་ནི་ག་རེ་ཤར་ཕྱོགས་འཛིན་པའི་སྲིད་ཇུས་ཟེར་ཞིག་ཡོད་རེད། ཡ། ད་ལྟ་ནི་ག་རེ་དབྱིན་ཇི་གི་བོད་ད་ལྟ་ནི་ག་རེ་ཤར་ཕྱོགས་འཛིན་པའི་སྲིད་ཇུས་ཟེར་གི་ནང་ལོགས་རྒྱ་གར་བོད། ད་དེ་རིང་སང་ཉིན་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་ཚོ་ཆ་ཚང་ཚུད་པའི་ཨ་ནི་ག་རེ་རེད་ཟེར་ན་ད་ག་ནང་བཞིན་རྒྱ་གར་རྒྱ་མཚོ་འདི་ཚོ་ཚུད་པའི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དབྱིན་ཇི་ཁོ་རང་ཚོ་ཨ་ནི་ག་རེ་སྲིད་ཇུས་ཅིག་ཡོད་རེད། ར་སྐོར་གཅིག་ཟེར་གི་བཟོ་ལྟ་ར་སྐོར་ཕྱི་མ་ར་སྐོར་ནང་མ་ཨ་ནི་ག་རེ་མཚེའུ་གཅིག་ཟེར་གི་དེ་འདྲའི་སྲིད་ཇུས་ཅིག་ཡོད་རེད། རྩ་བའི་ཆ་ནས་ཨ་ནི་ག་རེ་ཤིམ་ལ་ཆིངས་ཡིག་བཞག་དགོས་ཡ་དང་། དེ་ཚོ་ཆ་ཚང་དེ་དབྱིན་ཇི་གི་ཁོ་རང་ཚོའི་ཤར་ཕྱོགས་སྲུང་སྐྱོབ་བྱེད་ཡ་གི་ད་ལྟ་ཤར་ཕྱོགས་སྲུང་སྐྱོབ་བྱེད་ཡ་གི་ཨ་ནི་ག་རེ་ཐབས་ཇུས་སྲིད་ཇུས་དེ་ལག་ལེན་བསྟར་ཡ་གི་ཆེད་དུ་ཨ་ནི་ག་རེ་ད་ལྟ་འདི་ཆིངས་ཡིག་བཞག་དང་། ད་ལྟ་རྒྱལ་ཁབ་གསུམ་ལྷན་འཛོམས་ཀྱི་སྒང་ནས་ཨ་ནི་ག་རེ་རྒྱ་ནག་དང་བོད་བར་ཆིངས་ཡིག་བཞག་འོ་ད་གནས་ཚུལ་དེ་ཚོ་ཆ་ཚང་དེ་བརྟེན་བྱུང་བ་རེད། དེ་ནས་ད་ལྟ་རྒན་ལགས་འདི་དཔེར་ན་འདི་ཅིག་གཟིགས་འདུག་ཨ། རྒྱ་ནག་གི་ཤུགས་རྐྱེན་དེ་དུས་ཙམ་པ་ད་ཅིག་བོད་ཐོག་ལ་ཡ་བདག་དབང་ཡོད་པའི་གི་སྐད་ཆ་མང་པོ་བཤད་བསྡད་ཙང་། དབྱིན་ཇི་གིས་བོད་དང་དབྱིན་ཇི་བར་ལ་ཡ་ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ་བོད་ཀྱི་བདག་དབང་འདི་ངོས་འཛིན་ཆེ་ཆུང་ག་འདྲ་ཅིག་བྱུང་ཡོད་རེད་ལོ། དུས་ཚོད་དེའི་ནང་ལོགས་ད་ཅིག་ཆིངས་ཡིག་རང་གི་ཤིམ་ལ་ཆིངས་ཡིག་ཨ་མ་རང་ང་བལྟས་ཡོང་དུས་སྒང་ལ། ད་ག་རེ་ཟེར་དགོས་གི་རེད། ཅིག་བོད་ཀྱི་གནས་ཚད་དེ་གསལ་ཁ་མེད་ཡ་ཟིག་ཆགས་ཡོད་རེད། ཤིམ་ལ་ཆིངས་ཡིག་ཁོ་རང་གི་ངོ་གདོང་བ་བལྟས་ཡ་ཡིན་པ་ཡིན་ན། ཁྱོན་ནས་བོད་དེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ག་རེ་ཟེར་དགོས་གི་རེད་ད། ད་དེ་རིང་སང་ཉིན་ཕར་བལྟས་ཡོང་བ་ཡིན་པ་ཡིན་ན་རྒྱལ་ཁོངས་རྒྱ་ནག་ཡིན་པ་ལ་རྒྱ་ནག་གི་བདག་དབང་དེ་བོད་ཀྱི་སྒང་མི་འགྲོ་གི། བོད་ཀྱི་རྒྱལ་ཁོངས་ག་བ་གཏོགས་གི་རེད་ཟེར་དེ་རྒྱ་ནག་གཏོགས་གི་རེད། ཡིན་པ་ཡིན་ན་རྒྱ་ནག་གི་བོད་ཀྱི་སྒང་འཛིན་སྐྱོང་བྱེད་ཡ་གི་ཐོབ་ཐང་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་ཡོད་མ་རེད། དམག་གི་ཡོད་མ་རེད། འཛུགས་སྐྲུན་གྱི་ཡོད་མ་རེད། དེ་ཚོ་གཅིག་གི་སྒང་ཡང་ཐོན་སྐྱེད་བྱེད་ཆོག་མ་རེད། འོ་དེ་འདྲ་ཅིག་བྱས་ད། ག་རེ་ཡིན་མ་ཡིན་མཁན་ཅིག་བཤད་མ་ཤེས་མཁན་ད་ཆབ་སྲིད་ཀྱི་ཚིག་དེ་འདྲ་ཐ་སྙད་དེ་འདྲ་བེད་སྤྱོད་བཏང་བྱས་དེ་འདྲ་ཟིག་བཟོས་བཞག་ཡོད་རེད། བྱས་ཙང་ད་ཆིངས་ཡིག་གི་ནང་མིང་ཙམ་གྱིས་བོད་རྒྱ་ནག་གི་ཁོངས་ཡིན། ཨ་ནི་བོད་ལ་ཨ་ནི་ག་རེ་རེད་ཟེར་ན་འཛིན་སྐྱོང་ཆབ་སྲིད་ཀྱི་གནས་བབ་དང་དམག་དོན་གྱི་གནས་བབ་དཔལ་འབྱོར་འཛུགས་སྐྲུན་གྱི་གནས་བབ་ལ་སོགས་པ་ལ་རྒྱ་ནག་གི་ཐེ་ཇུས་བྱས་ཆོག་གི་རེད་པས། རྩ་བ་ཉིད་ནས་བྱས་ཆོག་མ་རེད། དེའི་ཆ་ཚང་དེ་བོད་ལ་ཨ་ནི་ག་རེ་དབང་ཆ་གཙང་མ་ཡོད་རེད་ཟེར་གི། འོ་ད་དེ་འདྲ་ཅིག་ག་བ་འཐེན་འཐེན་ཡིན་མཁན་གྱི་འཇིགས་སྐུལ་སོགས་ལྟ་འདྲ་བོ་ཅིག་ཆིངས་ཡིག་ཁོ་རང་གི་ནང་དོན་གྱི་ནང་ལོགས་དེ་འདྲ་བཟོས་བཞག་ཡོད་རེད། ད་འདི་བོད་ཀྱི་རྒྱལ་སྲུང་གི་གནད་དོན་ཐོག་ལ་ཡ་དཔེར་ན་སྲུང་སྐྱོབ་བྱེད་ཡ་གི་བདག་དབང་དང་ཕྱི་འབྲེལ་གྱི་བདག་དབང་འདི་རྒྱ་ནག་ལ་ཡ་སྤྲད་ཀྱི་ཡོད་མ་རེད་པ་ལགས། ཁྱོན་ནས་སྤྲད་ཡོད་མ་རེད། བྱས་ཙང་མིང་ཙམ་གྱི་ཟེར་དེ་རྒྱལ་ཁོངས་ག་རེ་རེད་ཟེར་དེ་རྒྱ་ནག་རེད་ཟེར། ཨ་ནི་རྒྱ་ནག་གི་ཨ་ནི་ག་རེ་རེད་ཟེར་ན། རྒྱ་ནག་གི་འཛིན་སྐྱོང་གི་སྒང་ཐེ་ཇུས་བྱེད་དབང་ཡོད་མ་རེད། དམག་དོན་གྱི་སྒང་ཐེ་ཇུས་བྱེད་དབང་ཡོད་མ་རེད། ཨ་ནི་དཔལ་འབྱོར་འཛུགས་སྐྲུན་གྱི་སྒང་ཐེ་ཇུས་བྱེད་དབང་ཡོད་མ་རེད། རྒྱལ་ཁབ་ཅིག་ག་ད་དབང་ཆ་དེ་རེད། འཛིན་སྐྱོང་གི་མངའ་ཁོངས་ནས་རྒྱལ་སྲུང་ཕྱི་འབྲེལ་ཡོངས་རྫོགས་དེ་འཛིན་སྐྱོང་གི་མངའ་ཁོངས་ནས་ཡོང་གི་རེད་པ། བྱས་ཙང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ད་ག་ནང་བཞིན་ཨ་ནི་ག་རེ་རྒྱལ་སྲུང་དང་ཆ་ཚང་ཡིན་འཛིན་སྐྱོང་གི་མངའ་ཁོངས་ཆབ་སྲིད་འཛིན་སྐྱོང་གི་མངའ་ཁོངས་ནས་ཡོང་གི་རེད་པ། བྱས་ཙང་འདི་ཚོ་ཆ་ཚང་གི་ཐེ་ཇུས་གང་ཡང་མེད་ཡ་བཟོས་བཞག་རེད། འདི་ཚོ་ཆ་ཚང་རེད། ཐ་ན་ཅིག་དཔོན་རིགས་ཚོ་དམག་བཞག་ཡ་དང་དེ་འདྲ་ཡིན་མེད་ཡ་རྩ་བ་ཉིད་ནས་ཐོབ་ཐང་སྤྲད་ཡོད་མ་རེད། ཨ་ནི་བོད་ལ་ཨ་ནི་ག་རེ་ད་ལྟ་ས་གཏེར་ཉར་ཡ་དང་བཟོ་གྲྭ་ཉར་ཡ་དེ་ཚོ་ཡིན་ཆོག་གི་ཡོད་མ་རེད། ཐ་ན་ཅིག་དེ་ཆ་ཚང་ཐོབ་ཐང་མེད་ཡ་བཟོས་ཡོད་རེད། ད་བོད་འདི་ཞི་བདེ་གི་བསྟི་གནས་བཟོ་འདྲ་ཅིག་དེ་ལ་ཡ་འཛམ་བུ་གླིང་སུ་གང་གིས་ཐེ་ཇུས་བྱས་མེད་པ་ད་ལྟ་སུའུ་ཙེར་ལན་གྱི་གནས་བབ་བཟོ་འདྲ་ཅིག་འདི་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། ད་དེའི་སྐབས་ཀྱི་བརྡ་ཆད་དེ་རྦད་དེ་ནི་གང་ད་གསལ་བོ་ཟིན་མི་འདུག་བ། ད་ང་ཚོ་བརྡ་ཆད་དེ་ག་རེ་ལབ་བཞག་ཡོད་རེད་ཟེར་དེ་མིང་ཙམ་གྱིས་ལབ་བཞག་རེད། སྤྱིར་བཏང་ཁྲིམས་སྒོ་རང་ཐོན་རེད་ལབ་བཞག་རེད། ད་མིང་ཙམ་གྱིས་རྒྱ་ནག་གི་བདག་དབང་རེད་ཟེར། ད་དོན་ངོ་མ་ག་རེ་བྱས་བཞག་ཟེར་དེ་གང་ང་ཚོ་ཚོང་མི་གཉིས་ཚོང་རྒྱག་གི་ཡོད་ན་བར་ནས་ཡ་ནི་ག་རེ་ཚོང་སྒྲིག་མཁན་དེ་ཚོ་འདུག་བ། འོ་དེའི་ལས་ཀ་དེ་ལས་བཞག་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་སྒང་ནས་ཁྲིམས་ལུགས་དང་ཆབ་སྲིད་ཀྱི་ནི་ག་རེ་ གྲུབ་མཐའ་དང་མཐུན་པའི་སྒང་ནས་སྐད་ཆ་གཅིག་མ་བཤད་ཡ་བྱས། ད་བོད་ཀྱི་རྒྱ་ནག་གི་མངའ་ཁོངས་དང་རྒྱ་ནག་གི་བོད་ལ་བདག་དབང་བྱེད་ཀྱི་ཡོད་མ་རེད་ཟེར་བཤད་གསུང་གི་ཡོད་རེད། རྒྱ་ནག་གི་བོད་དེ་རྒྱ་ནག་གི་མངའ་ཁོངས་ལ་བཞག་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། བྱས་ཙང་དེ་ཉི་མ་ཉི་མ་སྐད་ཆ་བཤད་དུས་གང་འགྲིག་ཐུབ་ཡོང་གི་ཡོད་མ་རེད། བྱས་ཙང་ད་ཕྱོགས་གཉིས་ཆ་བོད་དེ་རྒྱ་ནག་གི་མིང་ཙམ་གྱི་རྒྱ་ནག་གི་མངའ་ཁོངས་རེད་ལབ། ཨ་ནི་བོད་ལ་བལྟས་རྗེས་ད་རྒྱ་ནག་ཁྱེད་རང་ཚོ་གང་ལས་ཀ་ལས་ཡག་གི་ཐོབ་ཐང་གང་རང་ཡང་ཡོད་མ་རེད་ལབ། འོ་དེ་འདྲ་འདྲ་བོ་ཟེར། ད་དེ་པར་དེ་ཨ་ནི་ག་རེ་རེད་ཟེར་ན། ཆིངས་ཡིག་ཁོ་རང་གི་གནས་བབ་བ་དེ་འདྲ་ཟིག་བྱས་ཤག་མ་གཏོགས། ད་རྒྱལ་ཁབ་སུ་གང་གི་ཐེ་ཇུས་བྱེད་མི་ཆོག་པ་དེ་ཡོད་རེད། དེ་ག་རེ་རེད་ཟེར་དེ་གང་དབྱིན་ཇི་གཞུང་གི་རྩ་བའི་སྲིད་ཇུས་ཤིག་རེད། ག་རེ་རེད་ཟེར་དེ་ངས་གོང་ནས་བཤད་དེ་མཚེའུ་གཅིག་དང་ར་སྐོར་ཕྱི་ནང་གཉིས་ཟེར་གི། བོད་ཀྱི་ད་ལྟ་དབྱིན་ཇི་གི་ཤར་ཕྱོགས་ཀྱི་སྲིད་ཇུས་དེའི་མངའ་ཁོངས་རྒྱ་གར་དང་འདིའི་འཛིན་དབྱིན་ཇི་གཞུང་གི་དབང་སྒྱུར་འདི་སྲ་བརྟན་ཡོང་བ་གི་ཆེད་དུ་སྲིད་ཇུས་དེ་ཟིན་བསྡད་ཡོད་ཡིན་པ་སོང་ཙང་། ད་ལྟ་ཤིམ་ལ་ཆིངས་ཡིག་བཞག་གི་རྒྱུ་རྐྱེན་གཅིག་དེ་དེ་རེད། ད་བོད་དེ་རྒྱ་ནག་གི་མིང་ཙམ་གྱི་རྒྱ་ནག་གི་མངའ་ཁོངས་རེད་ཟེར་དེ་གཅིག་ནས་ཨུ་རུ་སུ་འགོག་ཡག་གི་ཆེད་དུ། ཨུ་རུ་སུ་གི་བོད་ཀྱི་སྒང་ལག་པ་འཆང་ཡ་དེ་འགོག་ཡག་གི་ཆེད་དུ། ད་ཁོ་རང་ཚོ་དེ་འདྲའི་གནས་ཚུལ་མང་པོ་ཞེ་ཅིག་ཤོད་ཡ་འདུག་བ། ད་བྱེད་དུས་ཙམ་པ་རྒན་ལགས་ད་དེ་གནད་འགག་ཅིག་འདུག་བསམ་གྱི་འདུག་དཔེར་ན་དབྱིན་ཇི་གིས་བོད་ལ་ཡ་ཨ་ནི་བོད་དེ་བོད་ཀྱི་ལུང་པའི་ཐོག་ལ་ཡ་གལ་སྲིད་ཕྱིའི་གི་བཙན་འཛུལ་བྱེད་ཆོག་གི་མ་རེད་ཟེར་ཡ་གི་དབྱིན་ཇི་གིས་དེ་དུས་ཙམ་པ་ནས་ད་ཆིངས་ཡིག་ཅིག་གི་ལམ་ནས་ངོས་འཛིན་བྱས་ཡོད་པ་ཡིན་ན། ད་ལྟ་རྒྱ་ནག་གིས་བོད་ལ་ཡ་བཙན་བཟུང་བྱས་པ་འདི་དབྱིན་ཇི་གཞུང་གིས་དེ་དུས་ཀྱི་འདོད་ཕྱོགས་གཞིར་བཟུང་བྱས་ན། ད་རྦད་དེ་རྒྱབ་འགལ་དང་རྦད་དེ་འདི་ལ་ཡ་ནོར་བ་དང་ད་འདི་འགལ་བསྡད་པ་ཆགས་འགྲོ་གི་རེད་བ། དབྱིན་ཇི་གི་གཞུང་གི་ལངས་ཕྱོགས་དང་འགལ་གི་རེད་བ། རེད་རེད། འདི་རྦད་དེ་འགལ་བསྡད་ཡོད། གཞུག་གུ་ལ་ཡ་1959་ལ་ད་དེ་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གཞུང་བོད་གཞུང་དགའ་ལྡན་ཕོ་བྲང་གི་ངོས་ནས་ཐབས་ཤེས་གནང་བྱས་གང་ལྟར་རྒྱ་ནག་འདི་རྒྱ་ནག་གི་བཙན་དབང་གི་ད་དམག་དང་དྲག་པོའི་དམག་ཤུགས་འདི་གའི་བོད་ནང་ལ་འགོག་ཡག་གི་ཐབས་ཤེས་གནང་དུས་ཙམ་པ། བོད་ནང་ལོགས་ཡ་ཡོང་མ་བཅུག་ཡག་གི་ཆེད་དུ་ད་ཆིངས་ཡིག་དོན་ཚན་17་དང་དེ་འདྲའི་མང་པོ་ཞིག་ལ་ཡང་ས་རྟགས་སྐྱོན་དགོས་ཡ་དེ་འདྲའི་གནས་སྟངས་ཅིག་ད་དེའི་གནས་སྟངས་ཡང་དེའི་སྐབས་ཀྱི་དཀའ་ངལ་ཞིག་མང་པོ་ཞིག་ཐོག་ནས་གསུངས་ཡོང་གི་ཡོད་རེད། ད་དེ་དུས་ཙམ་པ་དཔེར་ན་རྒྱ་གར་གྱི་གལ་སྲིད་དབྱིན་ཇིའི་གཞུང་གི་འདོད་ཕྱོགས་དེ་མུ་མཐུད་ཅིག་འཛིན་ནས་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པ་དང་རྒྱ་མི་ཡང་བོད་ནང་བཙན་འཛུལ་བྱས་པ་དེ་འགྲིག་གི་མི་འདུག་ཟེར་ནས་གསུངས་པ་ཡིན་ན་དེ་དུས་རྒྱ་གར་གཞུང་དེ་ལ་དབང་ཚད་དེ་ཡོད་རེད་པས་ལོ། ཡོད་རེད་པ། བྱས་ཙང་དུས་ཚོད་དེའི་ནང་ལོགས་གལ་ཏེ་ཕྱི་ལོ་ད་ལྟ་བོད་ལ་བཙན་འཛུལ་བྱས་པའི་གནས་སྐབས་དབྱིན་ཇི་གི་རྒྱ་གར་འཛིན་སྐྱོང་བྱས་པའི་དབང་ཤུགས་དེ་དབྱིན་ཇི་དབང་ཤུགས་དེ་ཤར་ཕྱོགས་མུ་མཐའ་གནས་བསྡད་ཡོད་པ་ཡིན་ན་དུས་ཚོད་དེའི་ནང་རྒྱ་ནག་བོད་ཀྱི་ས་ཐོག་ཡོང་ཐུབ་མ་རེད། དེ་དབྱིན་ཇི་གཞུང་གི་ནི་ག་རེ་རེད་ཟེར་ན་ད་ལྟ་དེའི་ཁྲིམས་མཐུན་གྱི་བདག་དབང་དེ་སྲུང་སྐྱོབ་བྱེད་ཀྱི་རེད། ད་དུས་ཚོད་དེའི་ནང་ལོགས་ཕྱི་ལོ་1947་ན་རྒྱ་གར་ནས་དབྱིན་ཇི་ནི་ག་རེ་རེད་ཟེར་ན་རྒྱ་གར་གྱི་དབང་ཆ་དེ་རྒྱ་གར་སྤྲད་རང་བཙན་སྤྲད་དབྱིན་ཇི་ཕྱིར་འཐེན་བྱས་ཤག་རེད། ཕྱིར་འཐེན་བྱས་པའི་རྗེས་ལ་བོད་ལ་གི་ད་ལྟ་ནི་ག་རེ་བོད་དང་འབྲེལ་བའི་ཆིངས་ཡིག་གང་བཞག་བཞག་དང་རྒྱ་གར་བདག་དབང་གང་ཡོད་པ་དེ་ཆ་ཚང་རྒྱ་གར་གཞུང་ལ་རྩིས་སྤྲོད་བྱས་ཤག་རེད། ཨ་ནི་བོད་ནས་ཨ་ནི་ག་རེ་རེད་དུས་ཚོད་དེ་ན་དབྱིན་ཇི་གཞུང་ལ་ཕར་འབྲེལ་བ་བྱེད་མཁན་བྱུང་བ་རེད། ད་ང་རང་ཚོ་བར་གྱི་འབྲེལ་བ་དེ་ག་རེ་བྱེད་ཀྱི་རེད། ད་ཁྱེད་རང་ཚོ་རྒྱ་གར་ནས་ཕྱིར་འཐེན་བྱེད་ཡ་དེ་གང་ཡོད་མ་རེད། དེ་ཆ་ཚང་རྒྱ་གར་གྱི་མུ་མཐུད་ནས་ལག་ལེན་བསྟར་གྱི་རེད། དེ་ཆ་ཚང་རྒྱ་གར་ལ་རྩིས་སྤྲད་བཞག་ཡོད་ཟེར་ལབ་པ་རེད། ད་ཡིན་པ་ཡིན་ན་དཀའ་ངལ་གཅིག་ག་རེ་བྱུང་ཤག་རེད་ཟེར་དུས་གང་དབྱིན་ཇི་གི་རྒྱ་གར་ཟིན་པའི་སྐབས་ཀྱི་སྲིད་ཇུས་དང་རྒྱ་གར་གྱི་རྒྱ་གར་ཟིན་པའི་སྐབས་ཀྱི་སྲིད་ཇུས་གཉིས་ད་རྦད་དེ་ལོགས་པ་ཆགས་པ་རེད། དེ་རྦད་དེ་ལོགས་པ་ཆགས་པ་རེད། གཅིག་ནས་ནི་ག་རེ་རེད་ཟེར་ན་དུས་ཚོད་དེའི་ནང་ལོགས་ཀྱི་མི་རབས་རྒན་པ་དེ་ཚོ་གི་མཐོང་ད་ལྟ་རྒྱ་གར་གྱི་མི་རབས་རྒན་པ་གི་མཐོང་ཚད་ལ་ག་རེ་ཡོད་རེད་ཟེར་དུས་གང་ནུབ་ཕྱོགས་ཀྱི་ཤར་ཕྱོགས་གཉའ་གནོན་བྱེད་གི་འདུག་ནུབ་ཤར་ཕྱོགས་མཉམ་འབྲེལ་བྱས་བྱས་ནུབ་ཕྱོགས་ཁ་གཏད་བཅག་དགོས་གི་འདུག་ཟེར་གི་བསམ་བློ་དེ་ཡོད་རེད། ཤར་ཕྱོགས་མཉམ་འབྲེལ་བྱས་བྱས་ནུབ་ཕྱོགས་ཁ་གཏད་བཅག་དགོས་གི་ཡོད་པ་ཡིན་ན་རྒྱ་དཀར་ནག་གཉིས་ད་རྦད་དེ་མཐུན་པོ་བྱེད་དགོས་ཡ་དེ་དུས་ཚོད་དེའི་ནང་ལོགས་ད་ཤར་ཕྱོགས་ཀྱི་ཨ་ནི་ག་རེ་རེད་ཅིག་གནས་བབ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། བྱས་ཙང་དེའི་བར་དུ་ནི་ངོ་མས་ཨ་ནི་ག་རེ་རེད་ཟེར་ན་ད་གནས་ཚད་དེ་ཆ་ཚང་དེ་གཅིག་ནས་ཨ་ནི་དེ་འདྲ་ཅིག་འདས་ཕྱིན་པ་རེད། ད་ཡང་གནས་ཚད་གཉིས་པ་ཅིག་ཡོད་རེད། གནས་ཚད་གཉིས་པ་ཅིག་ག་རེ་རེད་ཟེར་དུས་གང་ཕྱི་ལོ་1948་ཀྱི་ལོ་སྐུ་ངོ་ཞྭ་སྒབ་པ་བདེ་ལྡན་དབང་ཕྱུག་ཁོ་རང་ཚོ་ཨ་ནི་ག་རེ་ཚོང་དོན་སྐུ་ཚབ་ཚོགས་པ་རྒྱ་གར་ཡོང་བ་རེད། ཚོང་དོན་སྐུ་ཚབ་ཚོགས་པ་རྒྱ་གར་ཡོང་བའི་གནས་སྐབས་ནེ་རུ་དང་མཇལ་འཕྲད་གནང་བ་རེད། ནེ་རུ་དུས་ཚོད་དེ་ན་ཕྱི་སྲིད་དྲུང་ཆེ་དང་ཡང་མཇལ་འཕྲད་གནང་བ་རེད། མཇལ་འཕྲད་ཞུས་པའི་གནས་སྐབས་ནེ་རུ་གིས་ག་རེ་བཀའ་གནང་ཡོད་རེད་ཟེར། ད་ལྟ་རྒྱ་གར་དང་ ཕོད་བར་ཆིངས་ཡིག་ཆབ་སྲིད་ཀྱི་གཞི་འཛིན་ས་ཡོད་མཁན་གྱི་ཆིངས་ཡིག་གལ་ཆེན་པོ་ཅིག་ང་རང་ཚོ་བར་བཞག་དགོས་ཡ་དེ་ཁ་ཚ་དགོས་གཏུགས་རེད་ཤག་ད་ལྟ་ཁྱེད་རང་ཚོ་བཤད་བསྡད་ཡ་གི་གནས་ཚུལ་དེ་ཚོ་ཆ་ཚང་ཆིངས་ཡིག་དེའི་འོག་ཏུ་ནི་ཐག་ཆོད་འགྲོ་གི་རེད་ཟེར་ལབ་ཡོད་རེད། ཐེངས་གཅིག་མ་རེད། ཐེངས་མ་གཉིས་ལབ་ཡོད་རེད། ཡིན་པ་ཡིན་ན་དུས་ཚོད་དེ་ན་ཚོང་དོན་སྐུ་ཚབ་ཚོགས་པ་གི་དུས་ཚོད་དེ་ན་ལྷ་ས་ཡོད་མཁན་གི་ད་སྟག་ལུང་བྲག་ད་ལྟ་གི་གཞུང་དེ་རེད། ད་ལྟ་དེ་ཕར་འབྲེལ་བ་བྱེད་ཡ་རེད་དེ། ཅང་ཡ་མེད་བཏང་བཞག་རེད། བྱས་ཙང་དེ་འདྲའི་གནས་ཚུལ་གཉིས་ཀྱི་འོག་ནས་ད་རྒྱ་གར་གཞུང་གི་དེ་ལག་པ་མ་འཆང་བ་གི་བཟོ་ལྟ་འདྲ་བོ་ཅིག་འོ་འདི་འདྲའི་གནས་བབ་སུ་ཆགས་བཞག་རྒྱ་གར་གཞུང་གིས་འདི་འདྲའི་རྒྱ་ནག་ལ་ཡང་བསྟུན་ཤེས་བྱེད་དགོས་ཡ་གི་ཡང་རྒྱུ་མཚན་འདྲ་ཅིག་ག་རེ་ཐུག་ཡོད་རེད་ལོ། ད་ད་ལྟ་ངས་གོང་ནས་ཞུས་བཞག་སྟེ། རྒྱ་གར་དུས་ཚོད་དེ་ནང་གི་མི་ཐོག་རྒན་པ་དེ་ཚོ་ནུབ་ཕྱོགས་པ་དགའ་གི་མ་རེད། དབྱིན་ཇི་གཙོ་བོར་གྱུར་པའི་ནུབ་ཕྱོགས་པ་རྩ་བ་ཉིད་ནས་དགའ་གི་མ་རེད། ད་དུས་ཡུན་རིང་པོ་ཞིག་ག་དབྱིན་ཇི་གི་རྒྱ་གར་ཟིན་བསྡད་ཡ་ཡིན་པ་སོང་ཙང་ཁོ་རང་ཚོ་བར་འཁོན་འཛིན་ཡོད་རེད། ཕྱོགས་གཅིག་དེ་རེད། ཕྱོགས་གཉིས་པ་གཅིག་ནི་ནུབ་ཕྱོགས་པ་གི་ཤར་ཕྱོགས་པ་དེ་ཨ་ནི་ག་རེ་རེད་ཟེར་ན་ཅིག་མཐོང་ཆུང་དང་དམའ་འབེབས་བྱེད་ཡ་གི་ལམ་ལུགས་ཅིག་ཡིན་ཡོད་ཡིན་པ་རེད། ད་ག་ནང་བཞིན་རྒྱ་ནག་ག་ཆ་མཚོན་པ་ཡིན་པ་ཡིན་ན་ཡང་དེ་འདྲའི་གནས་བབ་ཅིག་ཡོད་རེད། བྱས་ཙང་དེ་ཡོད་ཡིན་པ་སོང་ཙང་ཤར་ཕྱོགས་མཉམ་འབྲེལ་བྱས་བྱས་ནུབ་ཕྱོགས་ཁ་གཏད་བཅག་དགོས་གི་འདུག་ཟེར་གི་བསམ་བློ་དེ། ད་ང་རང་ཤར་ཕྱོགས་ད་དུས་ཚོད་དེ་ན་ནེ་རུ་གི་དགོངས་པ་ཤར་ཕྱོགས་ཆ་ཚང་དཀའ་སྡུག་མྱངས་བསྡད་མཁན་རེད། འདིའི་ནང་ལོགས་ནས་ནང་འཁྲུག་བསླང་གི་རེད་ཟེར་གི་བསམ་བློ་ཅིག་འཛིན་གི་ཡོད་མ་རེད། ཤར་ཕྱོགས་ཆ་ཚང་གཅིག་གྱུར་ཡར་ནས་ག་རེ་མཉམ་འབྲེལ་བྱེད་དགོས་གི་འདུག་ཟེར། འོ་དེའི་བསམ་བློ་དེ་འདི་ཅིག་ཤར་རེད། ལོ་ལགས་སེ་རྒན་ལགས། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་ཚེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་གི་གནད་དོན་ཙམ་མ་ཡིན་པ་ཨ་ནི་འདི་ལ་ཡ་དཔྱད་གཞིའི་གི་ངོ་བོའི་ཐོག་ནས་གནད་འགག་དེ་ག་དེ་བཀའ་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་སེ། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་དེ་མཚམས་འཇོག་ཞུས་པ་དང་མཉམ་དུ་ཨ་ནི་ང་ཚོ་གོང་དུ་བཀའ་མོལ་ཞུ་ཡུལ་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་ལྷན་དུ་བཀའ་མོལ་ཞུས་པ་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་གནད་དོན་གླེང་མོལ་གྱི་ལས་རིམ་འདི་རེས་གཟའ་མིག་དམར་དང་རེས་གཟའ་སྤེན་པ་ཆ་ཆེན་བོད་དང་རྒྱ་གར་གྱི་དགོང་དྲོའི་དུས་ཚོད་ཐོག་ལ་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐེངས་འདིའི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་། གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དབུས་ཕྱོགས་སུ་ཆགས་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཁ་ཉིན་ཕྱི་ཚེས་12ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་རྒྱུའི་སྐུལ་འདེད་ཀྱི་ཁྲིམས་འཆར་དེར་མཚན་རྟགས་བཀོད་ནས་ཁྲིམས་ཡིག་ཏུ་བསྒྱུར་གནང་བ་དེར་རྟེན་འབྲེལ་གྱི་དགའ་སྟོན་མཛད་སྒོ་གནང་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ནས་ས་ཁྲ་སྒྲིག་བཀོད་དང་ས་ཆའི་མིང་བརྗེ་བསྒྱུར་སོགས་ཀྱི་ལམ་ནས་བཙན་ཤེད་ཀྱིས་དཔུང་འཛུལ་བྱེད་བཞིན་པར་ཁ་གཏད་གདོང་ལེན་གནང་ཕྱིར་དང་། བོད་མིའི་ངོ་བོ་སྲུང་སྐྱོབ་སོགས་ཀྱི་ཆེད་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་གཞི་བཅོལ་བའི་བོད་ཀྱི་ས་ཁྲ་ཞིག་འགྲེམས་སྤེལ་གནང་འཆར་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་བྱང་ཕྱོགས་ཁུལ་དུ་ཆར་ཞོད་ཆེན་པོ་བརྒྱབ་ནས་ཟམ་པ་ལོག་པའི་རྐྱེན་གྱིས་མི་གྲངས་11གི་ཚེ་སྲོག་ཤོར་བ་དང་། གཞན་མི་གྲངས་30གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་རེས་གཟའ་སྤེན་པ་ཉིན་གནས་ཚུལ་བཏོན་ཡོད་པ་རེད་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐོག་གི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་མཆོག་གཙོས་པའི་ཚོགས་ཆུང་དེའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཧོང་ཀོང་མི་མང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་ཧོང་ཀོང་གི་དཔོན་རིགས་ཚོར་དཔལ་འབྱོར་ཉེས་ཆད་གཏོང་དགོས་པའི་ཕྱག་ཡིག་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ནོར་སྲིད་དྲུང་ཆེ་མཆོག་ལ་ཕུལ་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བསྟན་འཛིན་དཔལ་མོ་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།